དེ་ནས་སྡུག་བསྔལ་གྱི་སྐབས་ནས་འགྲོ་ཀུན་སྡིག་ལྟུང་བདག་ལ་ལེན་ཞེས་ཀྱང་ཞུམ་པ་མེད་པ་རྒྱལ་སྲས་ལག་ལེན་གསུངས་ཏེ། ད་གཏོང་ལེན་སྐོར་དེ་དེ་རེད། ཚང་མ་གིས་ཡག་པོ་བསམ་བློ་བཏང་གི་ཡོད་རེད། སློབ་མ་ཐམས་ཅད་ལེན་ཞེས་པ་དེ་རེད། དེ་ནི་ཕྱི་དངོས་པོ་གི་སྡུག་བསྔལ་ལེན་པ་དང་ནང་སྡུག་བསྔལ་གྱི་རྩ་བ་ལེན་པ་གཉིས་ཡོད་རེད། དེ་ནི་ཆོས་ལུགས་འགའ་ཤས་ཀྱིས་ཕྱི་སྡུག་བསྔལ་དངོས་པོ་ལེན་པ། དེ་ནི་ད་སློབ་གྲྭ་འཛུགས་པ་ལམ་ཁ་བཟོ་བ། དེ་ནི་ཕྱི་སྤྱི་ཚོགས་ཀྱི་དེ་ནི་དངོས་སུ་རོགས་པ་བྱས་ནས་དེ་གཙོ་བོ་བཏང་གི་ཡོད་རེད། དེ་ནི་ནང་པ་ནི་དེ་ལྟ་བུའི་ཆ་རྐྱེན་ཡོད་པ་དེ་ནི་དེ་ལྟ་བུ་བྱེད་ཀྱི་ཡོད་རེད་དེ། ཆ་རྐྱེན་མེད་པ་དེ་ཡིན་ན་འོ་ད་སྡུག་བསྔལ་ལེན་ཐབས་ཡོད་མ་རེད། དེ་འདྲ་བོ་བསམ་བློ་མ་རེད། དེ་ནི་ཕྱི་དངོས་པོ་གི་སྡུག་བསྔལ་ཆ་རྐྱེན་ཡོད་ན་ལེན་དགོས་རེད། ཆ་རྐྱེན་མེད་ན་ནང་དངོས་གནས་ཕྱི་སྡུག་བསྔལ་དེ་སུ་གི་ཟིན་ནང་སེམས་ཀྱི་ཟིན་ཡོད་རེད། སེམས་ཀྱི་སྐྱེ་སྔ་མ་ལས་ངན་པ་དེ་བསགས་ནས་དེ་རང་དབང་མེད་པའི་སྒོ་ནས་དེ་ནི་སངས་རྒྱས་ཀྱི་གསུང་ལ་བཀག་ཐུབ་ཀྱི་ཡོད་མ་རེད། དེ་སྡུག་བསྔལ་ཡོང་གི་སེམས་ཀྱི་སྡུག་བསྔལ་ལེན་དགོས་པ་དེ་གཙོ་བོ་ཆེན་པོ་གཙོ་ཆེན་པོ་རེད། སེམས་ཀྱི་སྡུག་བསྔལ་ལེན་ན་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་དེ་ནི་སྡུག་བསྔལ་རྒྱུ་བླངས་སོང་ན་དེ་ནི་འབྲས་བུ་ཡང་མ་རེད། དེ་སེམས་ཀྱི་སྡུག་བསྔལ་ལེན་པ་གང་རེད་ཟེར་ན་དེ་ནི་ད་ལྟ་སྡུག་བསྔལ་འབྱུང་བའི་སྐབས་འདི་ལ་སོ་སོ་གི་སྡུག་བསྔལ་འདི་ལྟ་བུ་ལ་བསམ་བློ་བཏང་ནས་ཨོ། འཛམ་བུ་གླིང་དེ་ནི་མི་སེམས་ཅན་སྲོག་ཆགས་ག་རེ་ན་འཛམ་བུ་གླིང་ལ་སྡུག་བསྔལ་ལ་བསམ་བློ་བཏང་ན་མི་ཤི་བ་འདི་རིང་མི་གཅིག་ཤི་སོང་བསམ་བློ་བཏང་ལ། ཨོ་ད་ང་ལུང་པ་ནང་ངའི་ཕ་མ་ཤི་སོང་ད་ངའི་གཉེན་པོ་གྲོགས་པོ་ཤི་སོང་ཟེར་དེ་མི་གཅིག་ཀྱང་མ་ཤི་བ་ཐ་མ་འཚོ་བ་དེ་བ་ལ་བསམ་དགོས་དེ་མ་རེད། ཤི་བ་གཅིག་པུ་ལ་བསམ་བློ་བཏང་ན་ཉིན་མཚན་བར་མེད་དུ་དེ་རིང་ས་ཁ་ཕབ་པ་ནང་བཞིན་དཔེར་ན་ཞིང་པ་ཁ་དེ་ལོ་ཙག་ཙིག་པ་ནང་བཞིན་དེ་རིང་ཤི་འགྲོ་གི་ཡོད། ཁ་ཅིག་བསད་ཀྱི་ཡོད་རེད། ཁ་ཅིག་རྡུང་གི་ཡོད་རེད། ཤི་བ་སྐོར་ལ་བསམ་བློ་བཏང་ཉིན་མཚན་བར་མཚམས་མེད་པ་ཤི་ཡོད་རེད། དེའི་སྐོར་ལ་བསམ་བློ་སྡུག་བསྔལ་ག་རེ་ན་དེ་སྡུག་བསྔལ་བར་མཚམས་མེད་པ་ད་ཡོང་གི་ཡོད་རེད། དེའི་སྐོར་ལ་བསམ་བློ་བཏང་སྡུག་བསྔལ་རྩ་བ་དེ་གང་རེད། བདག་འཛིན་ནས་ཐུག་སོང་། བདག་འཛིན་ནས་ཐུག་སོང་ན་དེ་བདག་འཛིན་གཉིས་པོ་ལ་ག་རེ་དགོས་འདུག་བདག་འཛིན་གཉིས་པོ་ལ་བྱམས་བརྩེ་དགོས་འདུག་བྱམས་བརྩེ་དེ་ཚིག་གི་ང་བྱམས་བརྩེ་ཡིན་བསམ་ན་འགྲིག་གི་འདུག་ཨ་མིན་ན་བྱམས་བརྩེ་དེ་ཁ་ནས་ལབ་ན་འགྲིག་གི་འདུག་བས། མ་རེད། བྱམས་བརྩེ་སེམས་ཀྱི་ཡོང་དགོས་རེད་ད། བྱམས་བརྩེ་སེམས་ཀྱི་ཡོང་ན་དཔེར་ན་མ་དེ་གི་བུ་དེ་ལ་བྱམས་བརྩེ་ཡོང་ན་རང་བཞིན་གཟུགས་པོ་ནས་ནུ་མ་འགྲོ་མང་པོ་ཡོད་རེད། དཔེར་ན་དུད་འགྲོ་ཡིན་ན་བ་ཇོ་ཐམས་ཅད་ལ་ཕོག་ན་ནུ་མ་རྫོགས་ཤིག་མ་རེད། རང་བཞིན་འོ་མ་ཡོང་དཔེ་ལྟར་བྱམས་བརྩེ་གི་ནུས་པ་དེ་སེམས་ནང་གསང་གསུམ་གྱི་དེ་ནི་གསང་བ་སེམས་ཀྱི་དེ་ནི་སེམས་ནང་གཉིས་ཀྱི་དེ་བྱམས་བརྩེ་དེ་ཡོང་ན་གསང་བ་དེ་ནི་གཅིག་གིས་གཅིག་ལ་བྱམས་བརྩེ་སྐྱེས་ན་དཔེར་ན། ཚེ་འདི་ལ་དངོས་པོ་གནས་པ་ནི་ཤི་སོང་བ་ན་ཚེ་འདི་ཚེ་བར་དོ་གསུམ་གྱི་གང་ནས་བྱམས་བརྩེ་དེ་རང་གི་ཕ་བྱམས་བརྩེ་གི་ཁྱབ་གང་ལ་ཁྱབ་ལ་དེ་ཁྱབ་འགྲོ་གི་ཡོད་རེད། དེ་བས་བྱམས་བརྩེ་གི་བྱམས་པ་ཚད་མེད་གསུངས། དེ་ལྟར་ད་བྱམས་པ་ཚད་མེད་དེ་དངོས་གཞི་བྱམས་བརྩེ་དེ་གི་ཇི་ལྟར་ཁྱབ་བསྡད་རེད། དེ་ནི་དེ་ལྟ་བུ་དཔེར་ན་ཉི་མ་གི་བ་མོ་ཞུ་བ་དེ་བདག་འཛིན་དེ་ཆུང་དུ་ཆུང་དེའི་ཚུལ་གྱི་ཤེས་རབ་སྐྱེ། དེའི་ཚུལ་དེ་ནི་སྙིང་རྗེ་སྐྱེ། སྙིང་རྗེ་ཇི་ཙམ་སྐྱེས་ན་དེ་ནི་ཤེས་རབ་སྐྱེ། ཤེས་རབ་ཇི་ཙམ་སྐྱེས་ན་དེ་ནི་དེའི་སེམས་ཅན་ཐམས་ཅད་མ་བརྒལ་བསྒྲལ་མ་སྒྲོལ་སྒྲོལ་ཏེ་ངན་སོང་གསུམ་གྱི་སེམས་ཅན་ཐམས་ཅད་མཐོ་རིས་སུ་མི་འགུགས། མཐོ་རིས་གསུམ་གྱི་སེམས་ཅན་ཐམས་ཅད་ལ་དེ་ས་ལས་རྒྱུ་འབྲས་ཧ་གོ་བ། སོ་ཐར་གྱི་ལམ་ན་འགུགས། སོ་ཐར་ལམ་ན་ཞུགས་དེ་ཐམས་ཅད་བྱང་ཆུབ་སེམས་དཔའི་ལམ་ན་འགུགས། དེ་ནི་དེ་ལྟ་བུའི་རིམ་པས་མ་བརྒལ་བསྒྲལ་མ་སྒྲོལ་སྒྲོལ་དབུགས་དབྱུང་མྱ་ངན་འདས་དགོངས་རྫོགས་སོ། དབུགས་དབྱུང་ཞེས་པ་དེ་ལ་ད་འཛམ་བུ་གླིང་ནས་ཁོ་ནང་པ་སངས་རྒྱས་པ་ལ་ཞུགས་བསྡད་ཡོད་ན་ཡང་ཐེག་པ་ཆེན་པོའི་བློ་རྒྱུད་ལ་མ་སྐྱེས་ན་དེ་ནི་དང་ཐར་པ་ཐག་རིང་པོ་ཆགས་པ་རེད། ཐེག་པ་ཆེན་པོའི་བློ་རྒྱུད་ལ་སྐྱེས། དེ་ནི་དེ་ལ་གསང་སྔགས་ལ་ཐབས་རྙིང་པ་དེ་ལ་སེམས་ཀྱི་བསམ་སྟེ་བསམ་པ་ཚད་མེད་རེ་རེ་བསྒོམས་ན། དེ་ནི་དེ་སེམས་དེ་གི་ཁྱབ་དགོས་རེད། དེ་ནི་དངོས་སུ་བསམ་པ་གི་ཁྱབ་དགོས་རེད། ཁྱབ་ལུགས་ག་རེ་ངོ་། འཛམ་བུ་གླིང་ན་རང་གི་ད་ལྟ། བརྩེ་བ་ཡོད་པ་ཅིག་གྲོགས་པོ་གྲོགས་མོ་ཟེར་ཡོད་ན། དེའི་ས་ཆ་དེ་ན་དཀའ་ངལ་བྱུང་ན། ཧོ། ས་ཆ་དེ་ནི་དེ་ནི་མེ་ཤོར་སོང་། དེ་ལ་སུ་ཡོད་ངས་ངོ་ཤེས་པ་ཟེར་ཡོད། དཔེར་ན་ང་མཚམས་མཚམས་ཨོ། ལུང་པ་དེ་ངའི་སློབ་མ་ཟེར་ཡོད་རེད་སེམས་ཁ་འགྲོ་གི་ཆ་ཡོང་གི་རེད། མ་རེད། སློབ་མ་ཡོད་མེད་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་གཅིག་པ་རེད་དེ། ཕ་མ་མ་བརྩིས་པ་གཅིག་ཀྱང་ཡོད་མ་རེད། རང་གི་སེམས་ཀྱི་ད་ལྟ་གི་འབྲེལ་བ་དེ་ཚོར་མ་ཚོར་ཚོར་བ་ཙམ་གྱིས་དེ་ནི་ད་དེ་སྡུག་བསྔལ་དེ་སེམས་ཐོག་སླེབས་ཡོང་གི་རེད། དཔེར་ན་ད་ལྟ་ད་དཔེར་ན་སྡུག་བསྔལ་ག་རེ་ན་སེམས་ཐོག་ལ་སེམས་པ་མ་སྐྱིད་པ་ཆགས་ཡོང་གི་རེད། ད་དེ་ཁྱབ་འདིར་ལྟ་དེ་རེད། དཔེར་ན། ཁྱབ་འདུག་ག་མ་སེམས་ཀྱི་ཧ་གོ་རེད། བསམ་པ་ཚད་མེད་ཡང་དང་ཡང་དུ་ཁྱབ་དེ་རྒྱལ་ཁབ་གང་ནས་དཀའ་ངལ་བྱུང་ན་ལམ་སང་སེམས་མ་སྐྱིད་པ་ཆགས་ཡོང་གི་རེད། གནས་སྐབས་དེ་ནི་བསམ་པ་ཚད་མེད་དེ་སྐྱེས་ན་དེ་ནི་སེམས་ལ་སྡུག་བསྔལ་མང་དུ་འགྲོ་གི་ཡོད་རེད། དེ་དུས་དེ་སྡུག་བསྔལ་དེ་བསམ་དུ་མེད། སྡུག་བསྔལ་དེ་ངེས་འབྱུང་གི་སྐུལ་མ་སོང་། དེ་སྡུག་བསྔལ་སླེབས་ཚུར་སླེབས་དེར་ལྟ་རེད། ཚུར་སྡུག་བསྔལ་དེ་སླེབས་དུས་བསམ་ཚད་དེ་ཕར་དང་པོ་བསམ་ཚད་དེ་ཕར་སླེབས་ནས་དེ་རིགས་ཀྱི་སྡུག་བསྔལ་ཚུར་སླེབས་ལྟ་རེད། མ་ནི་ཕར་བསམ་ཚད་མ་སླེབས་ན་ཚུར་སྡུག་བསྔལ་སླེབས་གི་མ་རེད། དེ་ལ་བསམ་བློ་བཏང་ན། ཕར་བསམ་གཏན་དེ་སླེབས་ཐུབ་ན་དེ་ལྟ་བུའི་སྡུག་བསྔལ་ཚུར་སླེབས་ཀྱི་འདུག་ད་དེ་དུས་ལམ་སེང་གཏོང་ལེན་ཉོ་མཉམ་དུ་ཡོང་གི་ཡོད་རེད། བསམ་གཏན་ཕར་སླེབས་ན་དེའི་ཚུར་ཕན་ངར་རྒྱ་མཚོ་ནང་འགྲོ། སྡུག་བསྔལ་སླེབས་ལ་རྒྱ་མཚོ་དེ་བྱུང་བས་དེའི་སྐོར་ལ་བསམ་བློ་ཡག་པོ་དང་གཏོང་ལེན་བྱེད་པ་དེ་དུས་གཅིག་ལ་རེད། དེ་ས་ཕྱོགས་ཚུར་ཉམས་ལེན་རྩ་བ་གཏོང་ལེན་རེད། དེ་རང་སྦྱིན་པ། སྒོར་མོ་གཅིག་སྦྱིན་པ་གཏོང་རྒྱུ་མེད་ན་ཡང་བསམ་གཏན་གྱི་སྦྱིན་པ་དེ་དེ་རྩ་ཆེན་པོ་རེད། དེ་བས་དེའི་སྐོར་ལ་བསམ་བློ་གཏོང་བྱེད་པ་ད་ལྟ་སྡུག་བསྔལ་ཐམས་ཅད་ལ་བརྟེན་ནས་འཛམ་བུ་གླིང་གི་སྡུག་བསྔལ་འདི་ལྟ་བུ་ཡོད་རེད་བསམ། དེ་ལ་དེ་ནི་གར་གང་ཆུང་ཆུང་རྒྱུ་སྨོན་ལམ་ནི་འདོན་ངོ་སོ་དཔེ་ཕན་གི་འདུག་རྒྱུ་དུ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་གང་ཅི་ཡོང་། ཆུང་ཆུང་སྨོན་ལམ་ནི་ཚིག་རེ་རེ་རྒྱུན་དུ་བྱུང་ན། ཨོ། དེ་རིང་གནམ་གྲུ་ནང་འགྲོ་མཁན་མི་གཅིག་ཡིན་ན། དེ་གནམ་གྲུ་ནང་ཕར་འགྲོ་དུས་ཕ་མ་ད་ཐག་རིང་མོར་ཕྱིན་སོང་བསམ། ཨོ་དེ་གནམ་གྲུ་ནང་བདེ་བོར་གར་འགྲོ་བ་ལུང་པ་དེ་ལ་སླེབས། དེ་ནས་རང་གི་ཟ་བ་ག་རེ་གི་རོ་འགྲུབ། དེ་ནས་སླར་ཡང་སྒོ་ཐོང་ལམ་འགྲོ་ཚུར་སླེབས་ན་དེ་ནས་སེམས་པ་སྐྱིད་པོ་ཡོད་རེད། དེ་མ་ཡིན་དེ་ཙམ་སྨོན་ལམ་དེ་དཀོན་མཆོག་ཏུ་ན་ཡོད་རེད། དེ་གི་དེ་དཀོན་མཆོག་ཏུ་ཧ་རུ་སྨོན་ལམ་ད་དེ་རེད། བསམ་པ་སྐྱེ་བའི་ཐབས་ལ་ཧ་ཅང་རྩ་ཆེན་པོ་རེད། དཀོན་མཆོག་སྨོན་ལམ་དེ་ཡོད་དེ་ཙམ་ཡང་དག་འདི་རོགས་རེད། དེ་ནི་དང་པོ་སེམས་ཅན་སྡུག་བསྔལ་དེ་ཧ་གོ། ཨོ་གལ་སྲིད་དེ་གནམ་གྲུ་འཐོར་སོང་ན་སྡུག་བསྔལ་ག་ཚད་ཡོད་རེད་ད། ད་དེ་གི་ཅ་ལག་རྩ་ཆེ་ཚད་གནམ་གྲུ་ནང་ལ་ཁ་འགྲོ་འགྲོ་གི་ཡོད་རེད། མི་དང་ནོར་དང་ལོངས་སྤྱོད་ཚང་མ་བརླག་སོང་རེད། ད་དེ་ནང་མི་དེར་སྡུག་བསྔལ་ག་ཚད་ཡོད་རེད། གྲོགས་ཐམས་ཅད་ལ་དེ་ལྟ་བུའི་བསམ་བློ། ཨོ་དེ་སྡུག་བསྔལ་དེ་མི་འབྱུང་བའི་ཆེད་དུ་མི་དེ་ཡག་པོ་སླེབས་དགོས། གྲུ་དང་གྲུ་ཆེན་ཡོད་པ་དང་ཡིད་ལ་བསམ་པ་འགྲུབ་ཀྱི་ཆོས་ཡོད་ཚད་བདེར་ཕྱིན་ཡིན། གནམ་གྲུ་དང་མཚོ་གྲུ་དེ་ལ་སོགས་པ་ཐམས་ཅད་ལ་མི་མང་པོ་འགྲོ་བ་རེད། དེ་བསམ་བློ་དེ་རེད། བསམ་པ་དངོས་གནས་དེ་སྐྱེས་ནས་དེ་རེད་བསམ་བློ་ཁྱབ། དོན་ལ་བསམ་པ་སྐྱེས་ཏེ་སེམས་ཅན་སྡུག་བསྔལ་ཚོར་དགོས་ཡོད་རེད། ཚོར་དགོས་འདུག་ངས་བལྟས་ན། དེ་བས་ན་དེ་རེད་སེམས་ཀྱི་བསམ་གཏན་དེ་དེ་རེད་སྟོབས་ཆེན་པོ་རེད་ཤག་ཟེར། དེ་སྐྱེས་དང་མ་སྐྱེས་སོ་སོ་བསྟན་ཏེ་དཀོན་མཆོག་སྨོན་ལམ་དེ་ཡང་དང་ཡང་དུ་ཀློག་དགོས་ས་རེད། So to take on the misdeeds and pains of all beings in verse number 18. So this refers to the practice of Tonglen, taking on the suffering of others, giving away your happiness. And actually, Tonglen is a practice that many disciples really think about a lot. And now, when it comes to taking the suffering, taking on the misdeeds and the suffering of others, there's two different ways actually of taking. One is the direct way of actually doing something in a physical way, and one is to take on their suffering, the root of their suffering from within the mind. In many religions, for example, there is an actual engagement in clearing away the suffering of others. For example, helping schools and other works of charity and so on, an actual help to others. And now in Buddhism, we have those two ways. Of course, if you have the condition to help, then the resources, then we do that. But even if you don't, there's no need to think that I have no way at all to help others or take on their suffering. So even if you don't have the outer resources to help someone, really, when we think about who created that suffering, where does it really come from? It does not come from any external force. It comes from within the mind. So it comes from the karma created in previous lives. And since that is created, even the Buddha cannot take it away from us once it's ripened. We have no choice over it. So suffering arises. So it is this suffering that comes to our mind then when we take on their suffering. And now, first we need to understand that once the root of suffering has been created, the results can often not be avoided. Now, when we think about here, when we take on the suffering of others, here we first have to think about the suffering that beings experience in this world, human beings and animals and any kind of being. When you think about their suffering, what kind of feeling arises? For example, when somebody has passed away, let's say today, the feeling that arises, for example, if your friend has passed away or your parent has passed away, actually, in that moment, you think that today this has happened, and it's just today that it happened. But actually, it happens all the time, continuously, day and night, uninterruptedly, like a turning wheel. Beings die, or just like snowflakes falling down. It's like endlessly beings die. So, for example, just like being like when a field is plowed and so on, constantly beings die. Day and night, and day and night beings experience unbearable suffering continuously. And the root of all that lies in self-grasping. It always comes down to self-grasping. And the antidote to self-grasping is love. So now when it comes to love, expressing our love or giving our love to others, notice this giving, when we take on the misdeeds and then we give them love. So you might wonder, so then can I just tell everyone I love you? So this is not what is meant. It has to come from within the heart. You have to really feel that, the kind of love. For example, the love that a mother has for her child. Because the mother loves her child, for example, the milk will naturally flow. Or even in an animal, like a cow, for example, cow doesn't know how to produce milk, but it just flows naturally. It doesn't think about making it, but it flows naturally out of love for the child. So this is how love is pervades or is given on an outer, inner, and secret level. So the outer level is the more material thing, and then the inner level is giving love, like feeling love for others. And then on the secret level, this love that you have for someone in this life is always sustained, even if one dies. In this life, in future lives, in the bardo, this love always remains wherever one goes. And it becomes immeasurable love. And it is the immeasurable love that becomes all pervasive. And it is this immeasurable love that melts the ice of self-grasping, just like the morning sun is melting the morning frost. So the greater your compassion or your love, the greater also will be your wisdom, your ability to pervade. So there is this prayer we say, may I free those who are unfree, may I deliver those who are not delivered, and may I give breath to those without breath, may I establish all sentient beings in nirvana. So there's four lines, and it refers to the gradual liberation of sentient beings. So for example, freeing those who are not freed means to free the beings living in the three lower realms, so they are born in the three higher realms. And then next, those who are born in the higher realms, then they are introduced to karma, they enter the path of individual liberation, and then those who have already entered that path, they are established in the path of the bodhisattvas and so forth. And so in this way, gradually, beings are established in nirvana, in enlightenment. And so now, in this world, even though there are many Buddhist practitioners, if we do not cultivate this Mahayana mind, then liberation will still be far away. And so the Mahayana mind has to arise together with the skillful means of the secret mantra. And now when that arises, then this love becomes all pervasive, and it has to pervade when it comes to this, the practice of Tonglen. Now, for example, if there's a friend that you love very much, and then this friend is going somewhere else, traveling, or for example, the friend is at a different country, and then in this country a fire breaks out, and immediately, of course, you wonder, is there anyone I know in that place? We immediately think of, is there anyone that I know? Also, I myself often think that if something happens somewhere, then I wonder, do I have any disciples there? And there must be one of my disciples. And so, and this is now still limited, but this is the kind of feeling that should be there for all sentient beings when they experience suffering, because all sentient beings have been one's parents. And when you hear about their suffering, then a very special feeling then arises. If a feeling is generated, so the suffering comes to you, so you also actually feel unhappy about it. And that's a sign of pervasive love. So because if love is not pervasive, then you wouldn't have a special feeling. But because first of all you have sent love there, and then you hear what happened, then immediately it makes you feel unhappy. So temporarily it seems then that your own suffering also increases because of that. But also it becomes an encouragement to practice virtue, and then suffering again diminishes. So first there has to be love. Otherwise, actually, without you loving them, their suffering would not even come to you. Only if you send out love, then their suffering can come to you. So this is actually the principle of the practice of Tonglen. It is just like you become an ocean that gets a little bit warm, and then the ice blocks begin to melt. So think of it in this way, in the practice of Tonglen. And so, for example, in the practice of the bodhisattvas, even if you, for example, don't even have a dollar to give as an offering or so, for being generous, what is important is that you have love and care in your heart. That's really very precious. So think about that. And think about each of the sufferings of beings in this world. Actually, for that, it seems that the Bodhicharyavatara is very beneficial because when we just speak in a more general sense, may all beings have happiness and the causes of happiness, then often we don't really feel anything special. But when we read the Bodhicharyavatara dedication prayer, the Shantideva dedication, and each line actually really is very meaningful. It really generates a feeling. For example, this line about may those who like travel on boat or ship, or whichever way, or airplanes nowadays, reach their shore and meet their kith and kin happy and well, and so on. So nowadays people travel on airplanes, for example, they travel far away, and if we love them, then we want that they arrive well in their destination, and then once they arrive, we want them to be successful in whatever they do, and we want them to be happy and well. And so that's basically how the Bodhicharyavatara dedication prayer is structured. Each of these verses really is an example of how we can cultivate love and increase our love. And that is why we read this prayer again and again. So first of all, we have to understand the suffering of sentient beings. For example, now if somebody travels on an airplane and then the airplane crashes, then how much suffering is that? And how much suffering for the family members? Or this person also may have taken a lot of important, precious things, and all of that is lost, and the person is lost, and how much do the family members suffer? So we think in this way over and over again. Normally we want everyone to be happy, and so then we just expand that and think, may everyone be happy and arrive well and so forth. So this is how I personally feel. A real feeling has to arise when we practice Tonglen. And then we really recognize the great power of love. And then whether or not it has arisen within yourself is something you can just see by looking at your own mind. So in any case, to generate that feeling, it's very helpful to read the Bodhicharyavatara dedication prayer again and again. ད་ལྟ་དེ་གཏོང་ལེན་ཞེས་པ་དེ། དེ་བློ་དེ་ཅི་ཡང་མ་ཡོང་ན་དེ་ལྟར་མིང་ནི་ཁ་ཤས་ལ་རང་བཞིན་གྱིས་དེ་ལས། སྲོག་ཆགས་བསད་ས་ལ་སོང་ནས་མི་སྡུག་པ་དེ་སྡུག་བསྔལ་དེ་ཀུན་གྱི་ཚོར་བ་དེ་སླེབས་ནས་དེ་ལས་ཉ་ལ་སོགས་པ་སྲོག་ཆགས་གསོད་ས་ལ་དེ་ཚོར་བ་སླེབས་ཀྱི་ཡོད་རེད། ཁ་ཤས་ལ་རང་གི་ཁ་ལག་བཟོ་ཞོར་ལ་དེ་སོང་ས་མི་སུ་སྟབས་བདེ་ན་ཡང་ཚོར་བ་གང་ཡང་ཡོད་མ་རེད། དེ་ཀྱང་ཁྱབ་ཆེ་ཆུང་དང་སེམས་ཀྱི་ཁྱབ་མ་ཁྱབ་དེ་ག་ཧ་གོ་ཡོད་རེད་པས། དེ་ཁྱབ་ཚུལ་ད་ལས་ཉོན་དུ་དངོས་སུ་དེ་ནི་ད་རང་གི་སྡུག་བསྔལ་དེ་སེམས་ཐོག་སླེབས་ད་དེ་ཚུར་ལས་ཐུབ་ཀྱི་ཡོད་རེད། དེ་ཕར་བཏང་ཐུབ་ཡོད་རེད། དེ་ལ་དེ་ནི་གཏོང་ལེན་ཞེས་པ་གལ་ཆེ་བོ་དེ་རེད། དེ་གི་དེ་ལས་ཐུབ་པའི་དཔང་རྟགས་ག་རེ་ཡོད་རེད། ཨོ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནས་དེ་ནི་ཐེག་པ་ཆེན་པོའི་མདོ་ཡི་ནང་ལ་ཐང་ཅིག་བསམ་གཏན་ཐོས་བྱུང་ན། ཁམས་གསུམ་གང་བའི་མི་རྣམས་ལ། སྲོག་ཟིན་པའི་བདེ་སྡུག་ཆེ་གསུངས། བདེ་སྡུག་ཆེ། དཔེར་ཁམས་གསུམ་སེམས་ཅན་རེ་རེ་ལ་སྲོག་ཟིན་པའི་ཕན་ཡོན་ཡོད། བདེན་པ་གཉིས་སྟོང་། ཡང་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་སྒོམ་རེ་རྒྱབ་ལ་དེ་ཁམས་གསུམ་སེམས་ཅན་ལ་ཁྱབ་ཚེ་ད་སངས་རྒྱས་བཀའ་སྩལ་མ་ཐུབ་ན་དེ་ཡོད་རེད། དུ་དངོས་པོ་ན་དེ་དེ་ད་དངོས་སུ་རང་གི་དངོས་སུ་སེམས་ཀྱི་ཁྱབ་དེར་ད་ད་སྡུག་བསྔལ་སེམས་ཐོག་སླེབས་ན་དེ་ནི་དངོས་གནས་ལེན་ཐུབ་ཀྱི་ཡོད་རེད། དེ་ལྟ་བུ་ཧ་གོ་ན་དེ་ནི་ཉམས་ལེན་བྱེད་ལུགས་ཡོད་པ། དེ་སོ་སོ་ལ་ཡང་ཕན་གྱི་ཡོད་རེད། ན་ཚ་དང་སྡུག་བསྔལ་འདི་ལྟ་བུ་འབྱུང་བའི་སྐབས་ནི། ག་རེ་ང་ལ་སྡུག་བསྔལ་འདི་འདུག་ཅེས་ང་ལ་ཐོག་ལ་བཏགས་ཚེ་སྡུག་བསྔལ་འདི་ཧ་ཅང་ཆེན་པོ། མ་བྱུང་བྱུང་གི་དེ་སྡུག་བསྔལ་ཆེན་པོ་དེ་ན་ཚ་དེ་ལྡོག་ཏུ་འགྲོ་གི་རེད། ཡ་སྐབས་དེ་ནི་ཨོ་འཛམ་བུ་གླིང་སྡུག་བསྔལ་འདི་ལྟ་བུ་ཡོད་རེད་བསམ་སྟེ་ཕར་འགྲོ་གི་ཡོད་རེད། དེ་ནི་དེ་གི་སོགས་ཀྱི་ནི་འཛམ་བུ་གླིང་སྡུག་བསྔལ་འདི་ལྟ་བུ་ཡོད་རེད། ང་གཅིག་པ་མ་རེད། སྐད་ཡང་དུ་འགྲོ། གཉིས་པ་ལ་སྡུག་བསྔལ་འདི་རང་གི་ཉོན་མོངས་པས་བཟོས་པ་རེད། ཉོན་མོངས་ང་ལས་བྱང་ཚོགས་རེད། གཉིས་པ་ལ་དེ། གསུམ་པ་ལ་དེ་ན་ཚ་ཡང་དུ་འགྲོ་གི་ཡོད་རེད། དེ་ན་ཚ་དེ་གྲོགས་པོ་འདྲ་བོ་ཆགས་ཡོང་གི་ཡོད་རེད། དེ་ལྟ་བུ་དངོས་གནས་རང་སོ་སོའི་ཚེ་ལ་སྡུག་བསྔལ་ལས་ཆེ་བ་དེ་ཕན་རླབས་དེ་ལྟ་བུ་ཕན་གི་ཡོད་རེད། དེ་བས་ན་དེ་ནི་ད་ལྟ་ཕར་གཏོང་བ་དང་ཚུར་ལེན་པ་དེ་གཉིས་བཤད་རྒྱུ་ཁ་ཁ་རེད། དེ་ཡིན་ཟུང་འབྲེལ་རེད། ཕར་བསམ་གཏན་སླེབས་བསྡད་འོང་ན་ཚུར་སྡུག་བསྔལ་དེ་དངོས་སུ་ཚོར་གི་ཡོད་རེད། དེའི་ཉམས་མྱོང་དེ་ཧ་གོ་སོང་ཙང་ཨོ་ད་སྡུག་བསྔལ་རེ་རེ་བྱས་ན་བསམ་བློ་གཏོང་གི་འདུག་དཔེར་ན་ཅུང་ཅུང་གང་སོང་ངས་སོ་ཨ་མདོ་སོ་སོ་རང་ཉིད་ཨ་མདོ་གོ་མ་ཨ་མདོ་ཙམ་མ་མིན་ན་འོང་པ་གི་མ་འོ་སྡུག་བསྔལ་གོ་བདེ་བ་ག་རེ་རེད། དཔེར་ན་རྣམ་རྟོག་ནི་རྫུན་མ་སྐད་ཅིག་གཅིག་ལ་མེད་ནས་དཔེ་ཁག་པོ་རེད། དེ་ལྟ་བུ་སེམས་ཅན་གྲངས་མེད་པར་སྡུག་བསྔལ་དེ་ལྟ་བུ་ཡོད་རེད་བསམ་ན་དེ་ནི་དེ་ལྟ་བུ་སྨོན་ལམ་བཏབ་ན་ཅུང་ཅུང་སྨོན་ལམ་དེ་ལེན་དེ་འོང་ན་སེམས་ཅན་སྡུག་བསྔལ་ ག་རེ་ཡོད་རེད། ག་རེ་ཡོད་རེད། རྣམ་རྟོག་ དེ། རྣམ་རྟོག་མེད་པའི་སྐབས་ནི་དཔེ་གང་གི་སྡུག་བསྔལ་ཡོད་རེད། སྐད་ཆ་གཅིག་གོ་མ་རེད། དེ་ནི་རྣམ་རྟོག་ཡང་ཡར་ནི་དཔེ་བདེ་བ་ཡོད་རེད། ཨོ་གོ་བ་གི་སྡུག་བསྔལ་མ་ཚོར་བ་གི་དེ་སྡུག་བསྔལ་ཚོར་བ་གི་བདེ་བ་གི་བདེ་བ་དང་སྡུག་བསྔལ་གཉིས་དེ་ལྟར་བལྟས་ན་སེམས་ཅན་དེ་ལྟ་བུ་རེད་ཟེར་བསམ་བློ་བཏང་ན་དེ་ཅུང་ཅུང་པོ་ཞིག་སྨོན་ལམ་དེ་དངོས་གནས་ཕན་གི་འདུག་དེ་ཡག་པོ་ཡོད་རེད། དེ་རིང་དེ་བས་ཚུར་ལེན་པ་ད་ལྟ་སོང་རེད། འགྲོ་ཀུན་སྡིག་ལྟུང་བདག་ལ་ཡོད། ལེན་ཚུལ་ཇི་ལྟ་བུ་རེད། ལེན་ཚུལ་གྱི་ནི་བསམ་པ་ཚད་མེད་སྒོམ་ལ་སེམས་ལ་སྐྱེ་སོང་ལ་ཚོར་བ་དེ་སླེབས་དགོས་འདུག་ད་ཚིག་དེ་རེད་ལ། སྣང་མཐའ་བུ་ཡུག་ཀློང་དུ་ཐོབ་གྱུར་ཀྱང་། སྲིད་པ་དཔལ་འབྱོར་སྙིང་པོ་མེད་གཟུགས་ནི། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཨོ་ད་སྙན་གྲགས་དཔལ་འབྱོར་ལོངས་སྤྱོད་ད་ཚ་ན་འཛམ་བུ་གླིང་ན་ཁུལ་སྒོ་ནས་དེ་རིང་གདུལ་བྱ་འཕྲིན་ལས་ཆེན་པོ་བླ་མ་དགེ་བའི་བཤེས་གཉེན་འཇིག་རྟེན་ཁམས་ཀྱི་སྲོག་པོ་ཆེན་པོ། ཨོ་དཔེར་ན་འཛམ་བུ་གླིང་འདིར་ཁ་ལག་སྤྲད་དགོས་ན་ངས་ལོ་གཅིག་ལ་སྤྲད་གཉིས་སྤྲད་དེ་ལྟ་བུ་ཡོད་རེད་དེ། དེ་ཐམས་ཅད་ཀྱི་བསམ་བློ་དང་དེ་ལྟ་བུའི་འབྱོར་པ་དེ་སོ་སོར་ཐོབ་ལ་འབྱོར་པ་དེ་ཐམས་ཅད་ག་རེ་བསམ་དགོས་རེད་དེ། ང་འབྱོར་པ་དེ་ག་རེ་གིས་བྱུང་སོང་། ད་ལས་རྒྱུ་འབྲས་ཆོས་ལུགས་ཅི་ཡང་མ་སྦྱིན་པ་ལས་བྱུང་སོང་། གཞན་གོང་མ་ལ་འཁྱུག་པ་གཞན་གོང་མ་ལ་སྦྱིན་པ་ལས་བྱུང་སོང་། དེ་ནི་དེ་ལས་དེ་རིང་ད་སྦྱིན་པ་ལོ་ཏོག་དེ་ཚོ་རང་བཞིན་གྱིས་འཕེལ་གྱི་ཡོད་རེད་སེམས་ཅན་ལ། དཔེར་ན་རྒྱལ་ཁབ་བཟོ་གྲྭ་མང་པོ་ཡོད་ཚང་མ་ལས་ཀ་ཐོབ་དགོས་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། རང་བཞིན་གྱིས་དེའི་ནང་ལོ་ཏོག་དེ་ག་འཕེལ་གྱི་ཡོད་རེད། དེ་སེམས་ཀྱི་འདུ་ཤེས་འདི་བཏང་ལ་བརྟེན་ནས་ཨོ་དེ་བསོད་ནམས་ལས་ཐོབ་སོང་། ཡང་བསྐྱར་དེ་བསོད་ནམས་ཀྱི་མི་མཐུན་ནས་བསམ་པ་དང་སྙིང་རྗེ་ལ་བརྟེན་ནས་བྱུང་བ་དེ་བསམ་བློ་བཏང་ནས་ཨོ་ངས་ཐོབ་སོང་བསམ། ལས་རྒྱུ་འབྲས་མ་ཤེས་ན་ང་གིས་འཇོན་སོང་། ཨོ་ང་གིས་ཤེས་ཡོན་ཏན་ཏོག་ཙམ་དེ་ངས་འཇོན་སོང་དེ་ང་རྒྱལ་དང་མེད་པ་ཆགས་ཀྱི་ཡོད་རེད། དེའི་འབྲས་བུ་དེ་ཅི་ཡང་སྔ་མ་གི་བསོད་ནམས་དེ་ཚོགས་རྫོགས་སོང་། ཚོགས་རྫོགས་སོང་ཟེར་ནས། ཚོང་པ་ཁ་ཤས་ཚེ་སྟོད་སུ་སྐོར་ལ་ཚེ་སྨད་སྤང་དགོས་ཆགས་འགྲོ་རེད། མི་རང་ཉིད་དེ་འདྲ་བོ་ཚེ་སྟོད་བདེ་བ་ཚེ་སྨད་སྡུག་བསྔལ་ཆགས་དགོས་རེད། དེ་འདྲ་བོ་ཆགས་འགྲོ། དེ་མི་ཆགས་པ་ཟེར་ཏེ་འོ་དེ་བསོད་ནམས་ཀྱི་རྒྱུ་རེད། དཀོན་མཆོག་ཡོན་ཏན་རེད། བྱམས་པ་དང་སྙིང་རྗེ་གི་ཡོན་ཏན། ཤེས་རབ་དང་སྙིང་རྗེ་གི་ཡོན་ཏན་རེད་བསམ་ན། འོ་དེ་ནི་དེ་ནི་ཁེ་པ་ཡོང་ང་འོ་འཇམ་ང་རྒྱལ་སར་ཁ་སྣོན་རྒྱག་གི་ཡོད་མ་རེད། དེ་ནོར་ལོག་རྒྱུ། ཆུང་ཆུང་ཟིན་ན་རང་གི་ཁྱེད་གཟུགས་གཞི་བཟང་པོ་ཀུན་གྱི་ཡིད་དུ་འོང་བ། རང་ན་གྲོགས་པོ་མང་པོ་དེ་ལྟ་བུ་ལ་འོ་དེ་ང་བསོད་ནམས་དེ་ག་རེ་རེད། ད་ཚུལ་ཁྲིམས་ཀྱི་ཡོན་ཏན་རེད། བཟོད་པ་གི་ཡོན་ཏན་རེད་ཟེར། ཡོན་ཏན་ཆུང་ཆུང་ཡོད་དེ། དེ་ལ་ང་ཚོ་ལ་རྒྱབ་ཀྱི་ཐོག་ལ་བསམ་བློ་བཏང་ཤེས་ན་དེ་དེ་བསོད་ནམས་ཀྱི་རྒྱུ་མཐུན་ཐུབ་ཀྱི་ཡོད་རེད། ང་རྒྱལ་ཅིག་ཡིན་གྱི་མ་རེད། ང་འདི་འདྲ་བ་ཡིན་ཙང་དེ་དེ་དེ་འཕྲོ་བརླག་འགྲོ་བ་རེད། རྒྱུ་དེ་རྫོགས་འགྲོ་བ་རེད། དེ་གལ་ཆེན་པོ་ཡོད་རེད། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་གྱིས་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་མ་སྤོང་གི། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས། སྤྱིར་ན་ཞེ་སྡང་གི་ཞེ་སྡང་འདུལ་ན་ད་ལྟ་འདུལ་གི་ཡོད་རེད། འཛམ་བུ་གླིང་འདི་ཞེ་སྡང་གི་ཞེ་སྡང་འདུལ་གི་ཡོད་རེད། ཡིན་ནའང་དེ་འདུལ་དེ་འབྲས་བུ་དེ་གནས་སྐབས་དགྲ་བོ་མང་དུ་འགྲོ་དཀའ་ངལ་ཆེ་རུ་འགྲོ་གི་ཡོད་རེད། མཐར་ཐུག་སྐྱེ་བ་ནས་ཚེ་རབས་ཐམས་ཅད་ལ་དེའི་འབྲས་བུ་དེ་ད་ངན་སོང་གསུམ་ལས་ཐར་བའི་དེའི་རྒྱུ་ཐོག་རྒྱུ་བསགས་འགྲོ་གི་རེད། སྡུག་བསྔལ་རྒྱུ། དེ་ལ་བྱས་ནས་དེ་ནི་དཔེར་ན་བསད་པའི་བཞག་ན་ཡང་ཨོ་མི་དེ་ལ་འཁྲུག་པ་རྒྱག་དེ་བསད་ཤོག་དེ་བསད་ཤོག་དེའི་ཕ་མ་སྤུན་ཟླ་ཚང་མ་དགྲ་ལངས་གི་རེད། མང་དུ་འགྲོ་གི་རེད། ཡ་དེ་ནི་དེ་ཞེ་སྡང་སྐྱེས་ཏེ་མི་བསད་ན་དེ་ནི་མི་དེ་གྲོགས་པོ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ཞེ་སྡང་གི་རང་བཞིན་གང་རེད། ཞེ་སྡང་གི་རང་བཞིན་དེ་ཞེ་སྡང་གི་ཚོར་བ་ཡིན་ན། ཁྱོད་མི་ཞེ་སྡང་ཆེན་པོ་ཡིན་ན་དེ་གི་གྲོགས་པོ་གྲོགས་མོ་རང་གི་ནང་མི་ནང་ན་གནས་པ་ཐམས་ཅད་སེམས་ལ་སྐྱིད་པོ་ཡོད་མ་རེད། ཁོ་རང་གི་རྩར་བསྡད་འདུག་ཡོད་མ་རེད། ཞེ་སྡང་གི་རང་དབང་དེ་དེ་ཚོར་གི་ཡོད་མ་རེད། ཁོ་ཚོ་ང་ལ་དགའ་གི་མི་འདུག་ངའི་ཁོ་ཚོ་བདག་པོ་ཁོ་ཚོ་ང་ལ་དགའ་གི་མི་འདུག་རང་ཞེ་སྡང་ཚོར་དེ་ཧ་གོ་གི་མ་རེད། ཁོ་ཚོ་ག་རེ་རེད། ཚེར་མ་ལ་བཙིར་བ་བསྡད་ཐུབ་ཀྱི་ཡོད་མ་རེད། སྡང་སེམས་སྐྱེས་པ་དེ་གྲོགས་ག་འདྲ་བཟང་པོ་དེ་ཡོད་ན་དེར་སྡང་སེམས་སྐྱེས་ཚར་ན། དེ་བདེ་སྡུག་ཡོད་མ་རེད། དཔེར་ན་དེ་ཚོར་བ་དེ་ཧ་གོ་ན་སེམས་ཀྱི་ཚོར་བ་གཙོ་བོ་དེ་རེད། དེ་ལྟ་བུའི་ཆ་དེ་རེད། དེ་རེད། ད་ལྟ་ས་རུ་བསམ་བློ་བཏང་ན་དེ་རེད། བྱམས་པ་དང་སྙིང་རྗེ་རེད་ན་རང་གི་ཞེ་སྡང་དེ་རང་གི་ཞེ་སྡང་དེ་སྐྱོང་དེ་ཧ་གོ། སྡང་བ་སྐྱོང་དེ་ཨོ་སུ་རེད། ཚང་མ་ང་མ་དགའ། དེ་ག་རེ་སྐྱོང་རེད། ཨོ་རང་རྒྱུད་ཞེ་སྡང་དང་ཕྲག་དོག་ཆེན་པོ་ཡོད་ས་རེད། ཚོར་སྟངས་དེ་ཡོད་རེད། དེ་ཧ་གོ་ཞེ་སྡང་སྐྱོང་ཧ་གོ་ན། དེ་ནི་དེ་ལ་ད་ག་རེ་གོ་ད་བྱམས་པ་དང་སྙིང་རྗེ་དགོས་འདུག་བྱམས་པ་དང་སྙིང་རྗེ་སྐྱེས་ན་ཁྱི་དང་ཞུམ་མེ་ལ་སོགས་པ་ལ་ཐག་པ་མེད་ན་མི་དེ་ག་སོ་ཇི་ཇི་ཅར་འགྲོ་གི་འདུག་སྟེ། སེམས་ཀྱི་ཐག་པ་དེ་མི་ལ་སེམས་ཀྱི་ཐག་པ་ཡོད་རེད། མི་དེ་གྲོགས་པོ་དེ་བརྩེ་བ་ཐག་ག་ཚད་ཐག་རིང་པོ་ཡོད་ན་མི་དེ་ཁ་པར་བཏང་ནས་སྙིང་གི་ཚོར་བ་ལས་མི་ཆོད་ཡོང་ནི་དེ་ལྟ་བུ་གྲོགས་པོ་ཡོད་རེད། དེ་ག་རེ་གི་ཚོར་དེ་བྱམས་པ་དང་སྙིང་རྗེ་གི་ཡོན་ཏན་རེད། ངས་ཁོང་ཚོ་བརྩེ་བ་དེ་ཡག་ཡོད་རེད། བྱམས་པ་དང་སྙིང་རྗེ་གི། དེ་དོན་དག་གི་སེམས་དེ་གཅིག་པ་ཆགས་བསྡད་ཡོད་རེད། དེ་དེ་བློ་སེམས་དང་བློ་གཅིག་པ་རེད། ད་ལྟ་འདིར་རྒྱལ་ཁབ་གང་ལ་ཁ་པར་བརྒྱབ་ན་བློ་ལམ་སང་ཨང་གྲངས་ཏག་ཏག་བྱུང་ན་དེ་ནི་སྐད་གོང་དུ་དེ་དེ་སེམས་དེ་ནམ་མཁའི་ཁ་ཆར་ཁྱབ་བསྡད་ཡོད། དེ་ནི་ཚོར་བ་ག་རེ་སྐྱེས་ན་གནས་སྐབས་གློ་བུར་ཚོར་བ་དེ་རེད། དེ་ནི་དེ་ནི་བདེ་བ་དང་སྡུག་བསྔལ་ཚང་མ་དེ་སེམས་ཀྱིས་བཟོ་གི་འདུག་དེ་ལ་སྡང་སེམས་སྐྱེས་པ་དེ་རང་བཞིན་གྱི་རྒྱུད་ལ་སྐྱེས་པ་དེ་ནི་སྡུག་བསྔལ་རང་བཞིན། ཆགས་རོགས་དང་། དེ་ཞེ་སྡང་གི་སྐྱོན་དེ་ཡང་བསྐྱར་དུ་བརྟག་དགོས་རེད། དང་ཞེ་སྡང་ཚོར་བ་བརྟག་དེ་ཞེ་སྡང་གི་ཕན་ཡོན་ལས་ཀ་དེ་བརྟག་དེ་འབྲས་བུ་བརྟག་དེ་གང་ཡིན་བསམ་ཀྱང་དེ་ནི་ཞེ་སྡང་དེ་སྡུག་ཤོས་ཅིག་རེད། ཞེ་སྡང་གི་མིང་གང་རེད། ཁྲོ་བ་རང་ཕུང་སྦྱིན་སྲེག་ཟེར་བ་རེད། ཁྲོ་བ་རང་ཕུང་སྦྱིན་སྲེག་རང་ག་རེ་ཕུང་སོང་། ཚེ་འདི་ལ་རང་གི་གཉེན་དང་གྲོགས་པོ། ཕ་མ་དགའ་སྡང་ཐམས་ཅད་ལ་འབྲེལ་བ་བྱུང་བ་ཞེ་སྡང་རེད། ཞེ་སྡང་དེ་ཡོང་ན་སྐྱོན་རྐྱང་རྐྱང་དྲན་ཡོང་གི་རེད། སྐྱོན་རྐྱང་རྐྱང་མཐོང་ནས་དེ་དེར་ཞེ་སྡང་ཕྲ་བ་ཕྲ་བ་དཔེར་ན་ཁོ་འདོད་ཡོན་ལྔ་ག་རེ་ཡིན་ན་རགས་པ་གི་ཞེ་སྡང་རེད། ཕྲ་བ་གི་དོགས་པ་རེད། རེ་དོགས་རེད། ཨོ་ཞིག་མི་འདུག་འདི་ཞིག་པོ་མི་འདུག་དེ་ཕྲ་བ་ཕྲ་སོགས་ནི་སྤྱོད་ལམ་ཐམས་ཅད་སྒོ་ནས་ཡིད་ལ་མ་འོངས་པ་ཐམས་ཅད་ཡིད་ལ་མ་འོངས་པ་ཐམས་ཅད་ལས་དེ་ནི་ཞེ་སྡང་བསགས་དགོས་རེད། དེ་བས་མཁས་པ་ཐམས་ཅད་ཀྱིས་གསུངས་རེད། རང་གི་ཡོན་ཏན་མ་བརྟགས་ཚེ། རང་གི་ཡོན་ཏན་བརྟགས་ན་ང་རྒྱལ་ཆེར་འགྲོ། གཞན་གྱི་སྐྱོན་མ་རྟོགས་ཚེ། གཞན་གྱི་སྐྱོན་ག་ཚད་རྟོགས་ན་སྐྱོན་དེ་ལ་བརྟེན་ནས་དེ་ནི་སྡང་སེམས་སྐྱེ་ཡོང་གི་ཡོད་རེད། སེམས་ལ་སྐྱེ་མ་རུང་གི་རྒྱུ། བརྣབ་སེམས་གནོད་སེམས་ལོག་ལྟ་གསུམ། བརྣབ་སེམས་དེ་འདོད་ཆགས་རེད། ཕྲ་བ་གི་དེ་རེ་བ་རེད། ད་ང་འདི་ཅིག་འགྲུབ་དགོས་བསམ། ད་བརྣབ་སེམས་ལ་དེ་ནི་བརྣབ་སེམས་མ་འགྲོ། ད་གནོད་སེམས། གནོད་སེམས་དེ་ག་རེ་ཡིན་ན་དེ་རེད། ཡང་བསམ་ཚད་ལ་བརྟེན་ནས་བསམ་ཚད་དགོས་པ་ཞེ་སྡང་རེད། ཡང་རང་གི་བུ་མོ་ཐམས་ཅད་ལ་སློབ་སྦྱོང་ཡག་པོ་མ་བྱས་ན་ད་བསམ་ཚད་ཆེན་པོ་རེད། དེ་ད་ཞེ་སྡང་འགྱུར་འོང་ཡོད་རེད་བ། ཞེ་སྡང་ལ་འགྱུར་ན་བུ་དེ་སྐད་ཆ་ཉན་ཐུབ་ཡོད་མ་རེད། བསམ་ཚད་ཡིན་རུང་ཞེ་སྡང་གི་ལབ་རྒྱུར་ཚིག་དེ་ཉན་ཐུབ་ཡོད་མ་རེད། དེ་བས་ན་ད་ངའི་བསམ་ཚད་ག་ཚོད་འདུག་དང་དེ་ད་ཐམས་ཅད་འཕྲོ་བརླག་འགྲོ་བ་དེ་གང་རེད། ཁོ་ཚོ་ལས་རེད། རང་རང་ག་རེ་སོ་སོས་བྱེད་ར་འགྱུར་ཡག་ཡོད་མ་རེད། དེར་བརྟེན་ནས་བསམ་ཚད་ཞེ་སྡང་དེ་གི་སྐྱོན་ད་སྐྱོན་ཞེ་སྡང་ཁོ་ཡོན་ཏན་ཐམས་ཅད་སྐྱོན་འགྱུར་འགྲོ་བ་རེད། དེ་ཞེ་སྡང་སྐྱོན། རང་ཕུང་དེ་ལ་ཚེ་འདི་སྲིད་ཀྱི་རྟེན་བསམ་ཚད་དེ་བརླག་ཡོང་གི་རེད། གཞན་སྲེག་དེ་ནི་ད་གཞན་བསམ་ཚད་ཅན་ཐམས་ཅད་སེམས་སྐྱིད་པོ་མེད་པ་དང་ནི་རང་བསམ་ཚད་ཅན་ཐམས་ཅད་ཐག་རིང་དུ་རིང་དུ་འགྲོ་གི་ཡོད་རེད། རྒྱུན་དུ་བདག་སེམས་ཞེ་སྡང་འཆང་དེ་མི་དེ་དེ་ཁོང་དེ་གྲོགས་པོ་ཧ་ཅང་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་རེད་ཟེར་བས་དེ་གསུངས་རེད། གཏམ་དཔེ་ལ། དེ་འདྲ་བོ་ཆགས་དེ་གང་གི་བྱུང་རེད། ད་རང་གི་ཞེ་སྡང་རང་གི་ཞེ་སྡང་ཕར་བསམ་ཚད་མེད་པ། རང་གཞན་གཉིས་ཀྱི་དོན་ལ་བརྟེན་ནས་གཞན་ངོས་བརྟེན་ནས་ད་ལྟ་ཞེ་སྡང་སྐྱོང་དྲན་འཛམ་བུ་གླིང་མི་ཚེ་གང་ལ་འཁྲུག་པ་རྐྱང་རྐྱང་རྒྱབ་ལ་བསྡད་ཡོད། རྒྱལ་ཁབ་ཁ་ཤས་བསྡད་འདུག་ང་། དེ་ཐམས་ཅད་བདེ་བ་འདུག་སྡུག་བསྔལ་འདུག་རྒྱལ་ཁབ་དེ་ལྟ་བུ་ནང་ལ་སྐྱེ་བ་བླངས་ན་ད་སྐྱབས་བཅོལ་བ་ག་རེ་འགྲོ་བ་དེ་སྡུག་བསྔལ་དེ་བསམ་བློ་བཏང་ན་བཟོད་གླགས་མེད་པ་སྡུག་བསྔལ་ཡོད་པ། དཔེར་ན་ང་ཚོ་ལ་བ་ཁ་ཤས་མེ་ཤོར་འགྲོ། མེ་ཤོར་དུས་རང་མིང་གིས་ཤོར་སོང་བས་དེ་བདག་སེམས་ཡང་མེད། སྡུག་བསྔལ་ཡོད་ཆེན་པོ་རེད། འཁྲུག་པ་རྒྱག་ཏུ་བསམ་བཞིན་འདུག་སོ། ད་དེ་ལྟར་དཔེར་ན་ཁང་པ་གཅིག་ཆུང་གཅིག་ཤོར་སོང་ན་དཔེ་བཟོ་དགོས་ཡོད་རེད། ཉི་མ་རེ་ག་ཚོད་གཏོར་འགྲོ་འདུག་དཔེ་ལ། དེ་ལྟ་བུ་དེ་ནི་དེ་རང་བཞིན་གནོད་བྱེད་དེ་ཅུང་དེ་ཞེ་སྡང་གི་སྐོར་གྱི་སྐོར་རེད། ཨོ། རྒྱུ་མཐུན་གྱི་འབྲས་བུ་རྣམ་སྨིན་གྱི་འབྲས་བུ། ད་དེ་ག་ལ་བསམ་བློ་བཏང་། ཨོ། ཞེ་སྡང་གི་ལས་བསགས་བྱེད་དེ་ཐམས་ཅད་གལ་སྲིད་མི་རིགས་དེ་ཐོབ་ན། དེ་རྒྱུ་མཐུན་གྱི་འབྲས་བུ་གི་ལུང་པ་དེར་སྐྱེ་བ་ལེན་འགྲོ་གི་རེད། ད་ལུང་པ་དེར་སྐྱེ་བ་བླངས་ཚར་དུས་སྡུག་བསྔལ་མྱོང་དགོས་རེད། ད་ཞེ་སྡང་གི་རྒྱུ་མཐུན་གྱི་འབྲས་བུ་རེད། བྱེད་པ་རྒྱུ་མཐུན་ཕར་འདུག་པ་བཏང་གི་རེད། མྱོང་བ་རྒྱུ་མཐུན་ཚུར་འདུག་པ་བཏང་གི་རེད། ད་ད་ལྟ་ཡང་རང་ངོས་ལ་ཞེ་སྡང་དེ་ག་བ་འདུག་ཞེ་སྡང་སོ་སོར་འདུག་འདི་རེད། ཤི་ཚར་ན་དམྱལ་བ་ཞེ་སྡང་གིས་བཟོ་བས་ད་ཁྱེད་ཚོ་དམྱལ་བ་ད་ལྟ་མཐོང་གི་ཡོད་མ་རེད། དམྱལ་བ་འཛམ་བུ་གླིང་ལ་ཡོད་རེད། ཨོ། ཞེ་སྡང་གི་རང་བཞིན་དེ། ཨོ། ཞེ་སྡང་སྐྱེས་པ་ཙམ་གྱིས་མི་གི་སྡོམ་པ་འགྱུར་འགྲོ་གི་རེད། ཁྱེད་གཟུགས་མཛེས་མཛེས་པ་ཞིག་ཡིན་ན་ཡང་ཞེ་སྡང་ང་ཚོ་དེ་སྡོམ་པ་ལྟ་འདུག་མེད་པ་ཆགས་འགྲོ་གི་རེད། ཞེ་སྡང་ཟེར་ལས་ཡང་དང་བསམ་བློ་ཞེ་སྡང་སྐོར་བསམ་བློ་བཏང་ན་ད་ཞེ་སྡང་དེ་ཡག་པོ་མ་རེད་བསམ་ནས་ཡང་དང་ཡང་དུ་བསམ་བློ་བཏང་ན་དེ་ནི་མ་ཁྱེད་ཞེ་སྡང་སྐྱེ་ལམ་སང་རང་གི་ཞེ་སྡང་ངོས་འཛིན་ཚུགས་ཀྱི་རེད། རང་གི་ཞེ་སྡང་འདྲ་བ་ཟེར། ཨོ། ཞེ་སྡང་སྐྱོང་ཐམས་ཅད་ཨོ་ད། ཇག་པ་ཇག་པ་ཟེར་ན་ཡང་ཨོ། ཨ་མ། ཇག་པ་དེ་ཟེར་འཛམ་བུ་གླིང་ག་ཚོད་དགའ་སོང་དཔེ་དེ་ལྟར། ཨོ་ཇག་པ་དེ་གཙོ་བོ་དེ་རེད། ཁམས་གསུམ་སེམས་ཅན་ཇག་པ་ཞེ་སྡང་རེད། ཡང་ཞེ་སྡང་ཆུང་ཆུང་ལ་ལོག་དེ་ཞེ་སྡང་རེད་ཞེ་སྡང་རེད་ཞེ་སྡང་རེད་བསམ་ངོ་ཚ་ངོ་ཤེས་མ་ཚར་ཁོ་བརླག་འགྲོ་ཡོད་མ་རེད། དེ་ཞེ་སྡང་རེད་བསམ་ཧ་གོ་བ་ཙམ་གྱིས་དེ་ཁོ་དེ་ནི་བརླག་འགྲོ་གི་རེད། དེ་རབ་ལ་ཞེ་སྡང་མེ་ལོང་ལྟ་བུ་ཡེ་ཤེས་དེ་དེ་ལྟར་ཞེ་སྡང་དེ་ནི་ཤེས་རབ་ཡ་ཁྱོད་སེམས་གསལ་པོ་ཆགས་ཡོང་གི་རེད། ཨོ་ཞེ་སྡང་ཡོང་དེ་ཡང་ལྡོག་ས་དེ་ལོ་ཧ་གོ་ཡ་རེད། མདོ་ལ་ཞེ་སྡང་སྐྱོང་དེ་ཡང་དང་ཡང་དུ་བརྟག་ཅི་མ་ཐག་དེ་དེ་ནི་འབུར་འཇོམས་བྱེད་དགོས་རེད། བསམ་པ་དེ་དེ་ནི་རང་གི་ཐག་ཉེ་ས། ཕ་མ་དགེ་བཤེས་གྲོགས་པོ་གྲོགས་མོ་རང་གི་ཐག་ཉེ་ས་ཡོད་ས་དེ་ལ་དེ་ནི་དེ་མགོ་བཟུང་སྟེ་དེ་ནི་བསམ་པ་སྒོམ་དགོས་རེད་མ་གཏོགས་དེ་ཁྱོད་པས་ཨོ་ཚུར་ལོག་ཐེབས་ཀྱི་ད་ཨོ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ཏེ་ནང་ལ་རང་གི་གྲོགས་ཚོ་རང་ནང་ལ་ཐེབས་ཐལ་ཏེ་དེ་ནི། ད་ཁོང་ཁྲོ་ཚིག་རྩུབ་པོ་གཏོང་བ་ནག་པོ་བྱས་ན་དེ་ཕན་པ་འབྱུང་གི་མ་རེད། དངོས་གནས་རང་མཉམ་དུ་ཡོད་པ་དེ་ཐམས་ཅད་ལ་ད་བསམ་སྟེ་སྒོམ། བསམ་པ་ཚད་མེད་སྒོམ་གང་རེད། ཁྱོད་མི་རྟག་པ་སྒོམ་ཡོད་པོ་བདེ་མི་བདེ་ཧ་གོ་གི་མ་རེད། བྱ་ཐབས་བདེ་ན་ད་དེ་བྱས་ན་སང་ཉིན་གལ་སྲིད་མི་རྟག་པ་ཤར་སོང་ན་ཨོ་དེ་ང་དེ་མི་ཚེ་གང་ལ་འཁྲུག་པ་རྒྱག་མ་མྱོང་། ཨོ་ད་ལྟའི་གྲོགས་པོ་ཡང་པོ་ཐག་ཟིན་སོང་ཙང་དམ་ཚིག་བྱེད་པ་བསམ་ཚིག་གི་རྒྱུན་དེ་ཡོད་ན་དེ་ནི་གནས་སྐབས་མཐོ་རིས་ཀྱི་བདེ་བ་ནི་ཕན་ཚུན་མཉམ་དུ། དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ནང་ལ་འགྲོ་གི་ཡོད་རེད། བསམ་གཏན་གྱི་རྒྱུན་དེ་སྐྱོང་དགོས་བསམ་སྟེ་ད་ལྟ་བསམ་པ་ཚད་མེད་པ་དེ་རྒྱུན་དུ་སྒོམ་ན་དེ་ནི་ངས་བསམ་པ་ཚད་མེད་པ་རང་བཞིན་གྱི་རྒྱུད་ལ་སྐྱེས་ནས་དེ་ནི་རྫོགས་པ་སྒོམ་ཐུབ་པ་ཆགས་ཀྱི་ཡོད་རེད། དེ་ལ་བསམ་པ་ཚད་མེད་གལ་ཆེ་བ་ཡོང་རྐྱེན་རྐྱང་རྐྱང་དྲན་ནས་སྐྱོན་རྩ་བ་ནས་མ་རེད། སྐྱོན་རྩ་དེ་ཉོན་མོངས་པ་རེད། ཉོན་མོངས་པ་སོ་སོ་ལ་ཡོད་རེད། དེ་འདྲ་བོ་བསམ། སོ་སོའི་ཉོན་མོངས་པ་དང་ཚད་རྒྱ་ལ་དེ་དེ་བས་ན་ཡིད་འབྱུང་ཉོན་མོངས་པ་སྐྱོན་རེད། མ་དེ་སྐྱོན་ཉོན་ཁ་ཁ་བྱེད་ཐུབ་རེད། དེ་མི་དེ་ལ་ཞེ་སྡང་ལངས་གི་མ་རེད། ང་ཚོས་20་ཐམ་པ་དེ་ཚོ་ད་21་པ་རེད། ད་ཆགས་པ་ལམ་ཁྱེར་རེད་བ། ཆགས་པ་ལམ་ཁྱེར། དེ་ནས་འདོད་པའི་ཡོངས་གཏད་ལེན་ཚུལ་ཆུ་དང་འདྲ་སྟེ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་འགྱུར་བས། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་དེ། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། དེ་ལ་འདོད་པའི་ཡོངས་གཏད་ང་ལོངས་སྤྱད་ཡག་དེ་སྤྱད་ཆོག་གི་ཡོད་རེད། དེའི་ནང་ནས་ཧ་ཅང་དེ་ལ་ཞེན་པ་སྐྱེས་ན། དེ་དེ་ཆགས་པ་ཞེན་པ་དེ་དེ་བྱུང་ཚར་ཚེ་འདི་སྲིད་སྙན་ངག་འདོགས་ཀྱི་ཡོད། དཔེར་ན་ཐ་མག་འཐེན་མི་ཐམས་ཅད་ཐ་མག་ནག་པོ་ལ་ཞེན་སོང་ན། འཇིག་རྟེན་འགྲོ་བ་མི་ཡི་ཆོས་རིག་ཕུལ་ཡོང་གི་རེད། མི་ཡི་གྲལ་བརྩི་གི་ཡོད་མ་རེད། རྒྱལ་ཁབ་ཐམས་ཅད་ཐ་མག་ནག་པོ་འཐེན་མི་དེ་ནི་དུད་འགྲོ་གི་གྲལ་བརྩི་གི་འདུག་ཨོ་དེ་ལྟ་བས་ན་དེ་ལྟའང་ཞེན་འཐེན་དགོས་རེད། ཆང་འཐུང་ཐམས་ཅད་ཆང་འཐུང་ལ་དེ་ནི་ཐུབ་པ་ལྟར་སོང་ཤ་འགྲོ་འོང་ལ་དང་ཆང་འཐུང་ནི་མང་པོ་ཡོད་རེད། ཞེན་སོང་ལ་དེ་འདྲ་བོ་སྐྱེ་གི་ཡོད་རེད། དེ་ནི་དེ་ཞེན་ལ་ཚེ་དེ་གཅིག་པོ་མ་རེད། ཚེ་ཕྱི་མ་དེ་ནི་འདོད་ཡོན་ལ་ཆགས་པ་ཞེན་པ་ཆེན་པོ་ཆེ་སོང་དེ་ཡོད་མ་རེད། དེ་སྒོ་ཡི་སྣང་བ་ཤར་ན་དེ་ཡི་དྭགས་ཀྱི་སྣང་བ་དེ་ལ་ཤར་ཡོང་གི་ཡོད་རེད། དེ་ལ་བརྟེན་ནས་སེར་སྣ་དེ་ནི་དེ་ལ་བརྟེན་ནས་ཕྲག་དོག་དེ་ལ་བརྟེན་ནས་ཞེ་སྡང་དེ་དུག་ཉོན་མོངས་ལྔ་རིམ་པས་ཇེ་དུ་སྐྱེ་གི་རེད། འདོད་ལ་ཆགས་པ་ཡོད་ཐམས་ཅད་ལ་དེ་ཨོ། ཀུན་ཏུ་བཟང་པོའི་སྨོན་ལམ་ནང་གསུངས། འདོད་ཡོན་གདུང་བ་སེལ་ན་འདོད་པའི་ཡོན་དུ་ལོངས་སྤྱོད་ཟེར། ཨོ་ང་དེ་ཧ་ཅང་དགོངས་ན་སོ་ལ་ཤ་བོ་བརྟག་དཔྱད་བཏང་ནས་ཨོ། སྔ་མོ་མང་ང་སུ་ནི་ཅི་ནི་ན་ཚ་ཡོང་གི་འདུག་ད་དུང་བཀག་གི་ཡོད་རེད་བ། ཚན་རིག་གི་ནས་བཀག་གི་ཡོད་རེད། དེ་ནང་བཞིན་ཁ་ལག་གཅིག་པུ་མ་ཡིན་པར་རང་གི་སེམས་ཀྱི་ནང་ནས་དེ་ཉོན་མོངས་པ་ག་རེ་ཤུགས་ཆེ་ན། དེ་ཡང་དང་དེ་སྐྱོང་དེ་ཚོར་ན་དེ་ནི་ཉོན་མོངས་པ་དེ་མར་གནས་ཐུབ་ཀྱི་ཡོད་རེད། ཉོན་མོངས་པ་སྐྱོང་དེ། གནས་སྐབས་ཀྱི་སྐྱོང་། མཐར་ཐུག་ཚེ་ཕྱི་མ་གི་སྐྱོང་། སྐྱེ་བ་ཚེ་རབས་མང་པོ་སྐྱོང་སྟེ་ཉོན་མོངས་པ་སྐྱོང་སྟེ། སྒྲུང་ཡང་དང་ཡང་དུ་དྲན་ནས་དེ་ནི་དེ་གང་ཞེན་པ་ཡོད་པ་དེ་བློས་ཐོངས་གསུངས། དེ་22་པ། ད་དོན་དམ་གྱི་བདེན་པ་རེད། ད་འདི་ཧ་ཅང་གལ་ཆེན་པོ་རེད། དེ་ས་རྡོ་ལྟ་བ་ཐམས་ཅད་འདི་ལ་བརྟེན་ནས་གསུང་གི་ཡོད་རེད། ཇི་ལྟར་སྣང་བ་ཐམས་ཅད་རང་གི་སེམས། ཕྱི་སྣོད་འཇིག་རྟེན་ནང་བཅུད་སེམས་ཅན་ཐམས་ཅད་ཆེ་པོ་ཞིག་སེམས་ཀྱིས་བཟོས་ཡོད་རེད། སེམས་ཀྱི་རང་དབང་འདྲ་བོ་ཆགས་བསྡད་ཡོད་རེད། སེམས་ཀྱི་རང་དབང་དེ་གང་རེད། སེམས་ཀྱི་རང་དབང་དེ་ཨོ་ངས་འདུག་སྣོད་བཅུད་གཉིས་ཀ་ཁ་ཁ་འདུག་བསམ་ན། སྤྱི་མཐུན་གྱི་ལས་དང་བག་ཆགས་ཀྱི་ཕྱི་སྣོད་འཇིག་རྟེན་གྲངས་མེད་པ་གྲུབ་འོང་བ་རེད། སྤྱི་མཐུན་གྱི་བག་ཆགས་ཀྱི་ཨོ་ང་ཨ་མི་རི་ཀའི་མི་སེར་ཡིན། ཨ་མི་རི་ཀའི་ལུང་པ་འདི་ཡི་རང་བཞིན་གྱི་སེམས་ལ་ཤར་ཡོང་གི་ཡོད་རེད། དེ་ལུང་པ་མཐོང་གི་དེ་དེ་ལ་བརྟེན་ནས་དེ་ནི་ནམ་མཁའ་ལ་སྤྲིན་པ་ལྟ་བུ་རང་བཞིན་གྱི་ཕྱི་སྣོད་འཇིག་རྟེན་སྤྱི་མཐུན་གྱི་ལས་དང་བག་ཆགས་ཀྱི་གྲུབ་འོང་ན། ནང་བཅུད་སེམས་ཅན་གང་ཟག་སྒེར་རྩིས་ཀྱི་ལས་དང་བག་ཆགས་དེ། དེ་ནི་ཁམས་གསུམ་གྱི་གཟུགས་ཅན་གཟུགས་མེད་མི་དང་དུད་འགྲོ་ལ་སོགས་པ་རགས་པ་རབ་དང་ཆུང་བ་ཆོས་འདི་ཤེས་ན་སྙམ་པ་ཐམས་ཅད་རང་རང་གི་ལས་དང་བསོད་ནམས་ཀྱིས་མ་ནོར་བ་དེ་ནི་དེ། སུ་བཟོ་དགོས་བཟོ་མི་ཤེས། ཚེ་རིང་ཅི་ལྟར་ཤེས་ན་ཅི་ལྟར་བཟོ་ཤེས་མ་དེ་རང་ཉིད་སྤྱི་མཐུན་ལས་དང་གྲུབ་རེད། དེ་གྲུབ་རེད་ཆེ་པོ་ཤེས་ལྟར་གོ་ཁ་གོ་རེད། ད་ལྟ་གང་ཟག་ཕན་ཚུན་གཉིས་ཕན་ཚུན་མཉམ་དུ་ལྟ། ཨོ་ད་ང་གཉིས་རེད་ཟེར་གཉིས་ཁ་ཁ་རེད་ཡིན། རེད་ན་ད། ལུས་ལ་བལྟས་ན་ཨོ་ཁ་མིག་སྣ་ཚོ་ཚང་མ་ཡང་གཅིག་པ་རེད་ཟེར། ལུས་གཅིག་པ་གཅིག་ཀྱང་གཉིས་རེད། དེ་ཚོ་འདྲ་མི་འདྲ་ཡོད་རེད། ཕུང་པོ་གི་ཁྱད་པར་ཡོད་རེད་དེ། ད་ནང་སེམས་སྐོར་རྒྱག་ན་ཚུར་ལྟ་ན་སུ་ཡང་སེམས་ལ་བདག་ང་གི་ཁོང་གཞན་རེད། ང་བདག་རེད། ཨོ་ཁོང་གི་ཁོང་ང་བདག་རེད། ཁོ་གཞན་རེད། དེ་བདག་གཅེས་འཛིན་གནས་ཚུལ་ད་ག་བ་ཐུག་བདག་གཅེས་འཛིན་ཁ་བརླག་དེ་རེད། དེ་རེད། ཡང་དེ་ནི་སེམས་ད་ལྟའི་དྲིན་ལན་ནི་མོ་དྲིན་ཤེས་དེ་ལ་བལྟས་ན་དེ་ནི་སེམས་ཁོ་རང་ནུས་པ་དེ་གང་རེད། རྣམ་རྟོག་བརྒྱ་ཕྲག་མང་པོ་འཚུབ་ན་ཡང་། རྣམ་རྟོག་བརྒྱ་ཕྲག་མང་པོ་འཚུབ་ན་ཡང་དེ། རྣམ་རྟོག་དེ་ཧ་གོ་གི་ཤེས་པ་རྣམ་ཤེས་ཡིད་དེ་གཅིག་པ་ཡོད་མ་རེད། རྣམ་པར་ཤེས་པ་དེ། རྣམ་པར་ཤེས་པ་དེ་དངོས་གནས་དེ་སེམས་རེད། དེ་རྣམ་པར་ཤེས་པ་དེ་རྣམ་ཤེས་ག་རེ་གི་ལྟ་ག་རེ་སངས་རྒྱས་རེད། ཕྱི་རོལ་ཡུལ་གྱི་སྣང་བ་བདག་གཞན་གཉིས། ད་ཕྱི་རོལ་ཡུལ་གྱི་སྣང་བ་ལ་དཔེར་ན་ཤེལ་འདི་ལ་རང་འཇའ་ཚོན་ཤར་ནས་ཨོ་འདི་དཀར་པོ་རེད་སེར་པོ་རེད་དམར་པོ་རེད་དེ་ན་ད་དེར་ཕར་འཕྲོས་ནས་དེ་གཉིས་སུ་འཛིན་བདག་གཞན་གཉིས། སྣོད་བཅུད་གཉིས་དེ་ལ་སོགས་གཉིས་གཉིས་དེ་ནི་དེ་དངོས་པོ་རེད་བསམ་ནས་དེའི་བག་ཆགས་དེ་མཐུག་པོ་མཐུག་པོ་ཆགས་ནས་རི་དང་ཆ་ཡི་དང་ཆ་རོ་འདྲ་བོ་ཆགས་ཡོད་རེད། དེ་ལྟར་ན་དེ་ནི་གང་ཟག་གཉིས་ཕན་ཚུན་གཉིས་ཨོ་གཉིས་སེམས་ཤེས་པ་དེ་གཅིག་པ་རེད། སེམས་དེ་ཡང་དུས་གསུམ་དུ་རྟོགས་པ་ད་ག་རེ་བལྟས་ན། ཤེས་པ་གསལ་པོ་ག་དུས་ལ་ཁོ་གཅིག་པ་རེད་ཟེར་ཏེ་ཤེས་པ་གསལ་པོ་དེ་བལྟས་ནས་བབས་ན། ཨོ་ད་ཤེས་པ་དེ་ལ་བཟོ་བ་འདུག་ཟེར། ཨོ་འདི་ད་ཟབ་གཏེར་ལ་འཕྲད་སོང་སངས་རྒྱས་ཤེས་པ་དེ། གནས་སྐབས་མཐོ་རིས་བདེ་བ་སྐྱིད་པོ་ཆགས་ཀྱི་འདུག་ག་རེད། དེ་མཐར་ཐུག་སངས་རྒྱས་ཤེས་པ་དེ་བསམ་གཏན་བསམ་གཏན་འགྲོ། བདག་འཛིན་འགྲོ་ནི་དེ་ད་ལྟ་རང་ཤེས་པ་རང་གིས་བདག་འཛིན་ལ་ཉོན་མོངས་པ་གྲོངས་ལ་ད་འཁོར་བ་འཛིན་དུ་རོགས་ཟེར་ཧ་ལམ་ཚོ་ཁོ་ན་དང་སེམས་དེ་གང་ཟག་ཕན་ཚུན་གྱི་སེམས་གཅིག་རེད། ཤེས་པ་དེ་གསལ་བོ་གཅིག་རེད། གསལ་བོ་ག་རེད། མི་འདུག་དེ་སྟོང་པ་རེད། སྟོང་པ་སྟོང་རྐྱང་ག་རེ་འདུག་གཅིག་ཀྱང་མི་ནམ་མཁའ་ཐམས་ཅད་རེད། ཡང་ནམ་མཁའ་སྟོང་པ་རེད། དེ་ལ་ཡང་དེ་ཤེས་པ་གསལ་བོ་ཡོད་ཧ་གོ་གི་སྟོང་པ་རེད་བསམ་གི་ཤེས་པ་རེད། དེ་ལ་དེ་ལ་གསལ་བ་སྟོང་པ་ཉིད་རེད། སེམས་ཁམས་མཐར་ཐུག་གསལ་སྟོང་ཉིད་རེད་བསམ། དེ་ནས་དེ་ལྟར་ལྟ་བ་སྐོར་བསམ་བློ་མ་གཏོང་བརྟག་དཔྱད་བཏང་ན་ཨོ་གསལ་སྟོང་ཁོང་གསལ་སྟོང་ཉིད་རེད། ང་གསལ་སྟོང་གཅིག་གོ་བ་ཡག་ཐག་ཡོད། ལམ་ནས་དེ་དོན་དམ་གྱི་བདེན་པ་དེ་དེ་རེད། ཚང་མ་སེམས་ཀྱིས་བཟོས་འདུག་བཟོ་མཁན་སེམས་ཀྱི་རྣམ་ཤེས་དེ་རེད། 100%་རྣམ་ཤེས་དེ་རེད། རྣམ་ཤེས་ཁོ་རང་ངོ་བོར་བལྟས་ན་ད་ཡོད་མེད་གང་འཛིན་ཐུབ་ཀྱི་མི་འདུག་མིང་བཏགས་ཐུབ་ཀྱི་མི་འདུག་དེ་ནི་དབུ་མའི་ལྟ་བ་གསུངས། དེ་ནི་མཁན་པོ་དེ་ཁོང་རྣམ་པས་གསུང་གི་ཡོད་རེད། དེ་ལྟ་བུ་དེ་སྣང་བ་སེམས་སུ་ཐག་བཅད་དེ་ད་དངོས་གནས་དེ་དེ་ད་བསམ་ན་སེམས་ཀྱིས་བཟོས་འདུག་དེ་ཧ་གོ་ན་ཡག་པོ་ཡོད་རེད། ད་ལྟ་ང་ཚོ་མ་ཎི་ཀློག་པའི་སྐབས་སུ་པ་དེ་ལས་ཕན་པ་ཆེན་པོ་འདུག་གང་ཡིན་ན། སྤྱིར་བཏང་ནམ་མཁའ་ལྟ་བུ་ཁྱབ་པའི་11་ཞལ་གསུངས་སྤྱན་རས་གཟིགས་ཀྱི་དེ་ནས་འཁོར་འདས་གཉིས་ཁྱབ་བསྡད་ཡོད་རེད། ཆོས་སྐུ་གི་ངང་ནས་ཁྱབ་བསྡད་ཡོད། ལོངས་སྐུ་གི་ངང་ནས་དེ་ནས་ཚང་མ་སྤྲུལ་སྐུ། ལོངས་སྐུ་དང་སྤྲུལ་སྐུ་གི་དེ་ནས་འགྲོ་བ་རིགས་དྲུག་ལ་ཡང་ཁྱབ་བསྡད་ཡོད་རེད་དེ། ད་ཧ་གོ་རེད། དེ་རིགས་དེ་དག་སྤྱན་རས་གཟིགས་འགྲོ་འོང་མེད་པ་གསུངས། དེ་ནམ་མཁའ་ཁམས་དེ་ཁྱབ་བསྡད་ཡོད་རེད། དེ་རིགས་གཟའ་སྐར་མ་ཐམས་ཅད་སྤྱན་རས་གཟིགས་ཀྱི་མིག་རེད། དེ་རང་གི་མགོ་ཐོག་དེ་ན་དེ་ནི་སྤྱན་རས་གཟིགས་གདོང་པ་དངོས་གནས་དེ་སོ་སོའི་གསོལ་བ་དེ་མགོ་ཐོག་དེ་ན་དེ་སྤྱན་རས་གཟིགས་གདོང་པ་དེ་གསལ་བོ་འདི་གདོང་པ་དེ་ཡོད་བསམ་ན་དེ་ནི་དངོས་གནས་ཕར་འགྲོ་འོང་མེད་པ་རྟག་པར་ཡོད་པ་ང་རྒྱལ་དེ་ནི་ཚོར་བ་ཡོད་རེད། དེ་ནི་དངོས་གནས་སྤྱན་རས་གཟིགས་ཡོང་དེ་ཧ་གོ་མི་ཚུལ་ཕར་བརྗེད་འགྲོ་བ་མི་ཚུར་སྤྱན་རས་གཟིགས་ཀྱི་བརྗེད་ཀྱི་ཡོད་མ་རེད། སྤྱན་རས་གཟིགས་དེ་མི་རྟག་ནི་དུས་མེད་དེ། དེ་བས་རེད། དེ་སྤྱན་རས་གཟིགས་པ་དེ་དཔེ་ཕན་པོ་རེད། དེ་སྤྱན་རས་གཟིགས་ཡོད་གདོང་དེ་པོ་རེད། ཐུགས་རྗེ་ཆེན་པོ་རབ་འབྱམས་ལྔ་དེ། རྒྱལ་པོ་སྲོང་བཙན་སྒམ་པོའི་གཞུང་བ་དེ་དེ་ནི་དམར་སོག་གི་གཤེད་གཏོར་སོང་ནས་དེ་ནི་དེ་ཡང་བསྐྱར་ནང་བྱིན་རླབས་དང་མཉམ་དུ་མ་ཉམས་པ་ཡོད་རེད། དེ་པར་འདི་རེད། པར་དངོས་གནས་དེ་འདི་སྡོམ་པ་དེ་ཧ་ཅང་ཐུན་མོང་མ་ཡིན་པ་ཡག་པོ་ཡོད་རེད། མ་དེ་པར་མང་པོ་ཕུལ་ཡོད་རེད། སློབ་མ་སོ་སོ་ལ་ཡོད་རེད། དེ་ནི་སྐྱོན་མ་དགོས་ཡོད་མ་རེད། བདག་མི་བདེ་བ་དངོས་ནི། སྤྲོས་པའི་མཐའ་དང་བྲལ་གསུངས། དེ་འདི་སྤྲོས་པའི་མཐའ་དང་བྲལ་དེ་ན། དངོས་པོ་མཚན་མ་ལ་བརྟེན་ནས་ད་འདུག་ཅེས། ལུས་སེམས་ཡང་འདུག་ཅེས་ཐག་བཅད་དགོས་ན། འབྱུང་རྩ་ཐ་མ་འདུ་བྱེད་ཀྱི་རང་བཞིན་ཐ་ལ་ཡང་མི་རྟག་པ་ཆགས་འགྲོ་གི་རེད། སེམས་འཇིག་རྟེན་ནང་བཅུད་སེམས་ཅན་ཐམས་ཅད་ད་ཡང་དེ་རིང་མགོ་འཁོར་དེ་རེད། བདེན་པ་མཐོང་གི་མ་རེད། ད་སེམས་ལ་ཚུར་བལྟས། ཨོ་ད་ངས་བདག་གིས་མི་ཐུབ། སེམས་ངོས་ནས་མི་ཐུབ་བསམ་ཁ་ཤས་ཤེས་རབ་བརྟེན་ནས་སྟོང་ཉིད་མཐོང་གི་ཡོད་རེད། དེ་མཐོང་ན་དངོས་པོ་མཚན་མ་མཐོང་བདེ་བ་འདི་ལ་བརྟེན་ནས་ཆགས་སྡང་གི་རྣམ་པར་རྟོག་པ་སྐྱེ་བྱེད་ཀྱི་ལས་བསགས་པ་རེད། ལས་བསགས་དེར་གྱི་བག་ཆགས་དེ་གི་ཡང་འགྲོ་བ་རིགས་དྲུག་སྣང་བ་དུ་མའི་ཤར་ཡོང་གི་རེད། མིའི་ནང་ན་ཡང་རྒྱུ་འབྲས་བསླུ་བ་མེད་པ་ཅན་དུ་ཡོང་གི་ཡོད་རེད། དེ་ནི་གཉིས་ཀ་ཤེས་ཡོད་མ་རེད། ད་འོ་ན་སེམས་ཀྱི་ནང་ནས་ཅིག་སེམས་ཀྱི་མཚན་ཉིད་དེ་ཧ་གོ་དགོས་ན་དེ་ཧ་གོ་ག་རེ་ས་ཅིག་གཅིག་ཀྱང་མ་བསམ། དེ་ནི་ས་སྐྱ་ཆེན་པོས་ཅི་ཡང་མ་སེམས་ལ་དེ་ཕྱིར་དེ་གསུངས། གཅིག་ཀྱང་མ་བསམ་སེམས་ལ་ཚུར་བལྟས། དེ་ནི་སེམས་ཁོ་རང་ལ་གཅིག་ཀྱང་མ་བསམ་སེམས་ལ་བལྟས་ན་གཅིག་ཀྱང་མ་བསམ་པའི་སེམས་དེ་ལ་དེ་ནི་གསལ་བོ་སྟོང་པ་སྟོང་པ་ཆེན་པོ་ནམ་མཁའ་ནང་བཞིན་ཆགས་བསྡད་ཡོད་རེད། དེ་གསལ་བོ་ཧ་གོ་གི་རེད། ད་འགྲིག་སོང་བ་ཅིག་དེའི་ངང་ལ་བསྡད། དེའི་ངང་ལ་བརྟན་པ་ཐོབ་སོང་། ག་དུས་ནས་རང་དབང་ཅིག་དེར་བསྡད་ཐུབ་ན། དེ་ནི་རྣམ་རྟོག་ཚོར་བ་བདེ་བ་སྡུག་བསྔལ་ག་རེ་ཤར་རུང་དེ་ནི་དེ་གི་ཞིག་ཐུབ་ཀྱི་ཡོད་རེད། དེ་ནི་སྒོམ་རྒྱག་ཤེས་ན་རྣམ་རྟོག་ཐམས་ཅད་ཆུ་དང་རླབས་ཀྱི་དེ་རེད། དེ་ནི་རྣམ་རྟོག་རགས་པ་ཐམས་ཅད་མེ་དང་བུད་ཤིང་ལྟ་བུ་རེད། དེ་ནི་ངའི་དོན་དམ་བདེན་པ་སྟོབས་དེ་ཅི་ཡང་མི་མཚོན་ཏེ་སེམས་གནས་ལུགས་དེ་རྟོགས་ལ་དེར་སྟོབས་དེ་ལྟ་བུ་ཡོད་རེད། དེ་ལ་བུ་བ་ལྟ་བུ་རྫོགས་མཐོང་སོང་དེ་དེ་བས་རེད། དེ་ཉིད་ཕྱིར་ནི་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་ཀྱང་སེམས་ཀྱི་གཞུང་བའི་ཡུལ། ནང་འཛིན་པའི་སེམས་དེ་ཉིད་འབྲེལ་བ་བྱས་ནས་དེ་རེད་དེ་མ་རེད་གཅིག་ཀྱང་མ་བསམ་ནས་དེ་ལྟ་བ་དེ་ཧ་གོ་ན་དེ་དེ་ངང་བསྡད་ནས་བཞག་བཞག་ན། དེ་འགྲིག་ཡོད་རེད། ཅི་ཡང་མི་སེམས་ལ་བདེ་ཆོས་ཡོད། སེམས་གནས་ལུགས་དངོས་གནས་ཀྱི་ཅི་མ་དེ་ལྟ་བུ་རེད་སོ། ད་ཚོད་མདོར་བསྡུས་པ་བཤད་ན་ད་དེ་འདྲ་བོ་རེད། དེ་ད་ཡིད་འོང་བའི་ཡུལ་དང་འཕྲད་པ་ནི། དབྱར་གྱི་དུས་ཆེན་རྒྱ་མཚོའི་ཆུ་སྐྱེས་ལ། བརྫིས་པར་སྣང་ཡང་བདེན་པར་མི་རྟག་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཡིད་འོང་བའི་ཡུལ་ལ་ཆགས་པ་སྐྱེ་བ་རེད། ཆགས་པ་སྐྱེ་བའི་སྐབས་ནི་ལམ་སང་དེ་རེད། སྙིང་པོ་གང་རེད། དཔེར་ན་མེ་ཏོག་ལ་ཤིན་ཏུ་དགའ་གི་འདུག་དེ་དང་མཉམ་དུ་ཧ་ཅང་དགའ་བོ་མེ་ཏོག་ལ་ཚོར་བ་སྐྱེ་བ་སྐྱེ་བའི་སྐབས་སུ། འོ་དེ་མི་རྟག་པ་དོན་དུ་བྱེད་ཟེར་ན། ད་རེས་ཚོར་བ་བདེ་བ་དེའང་ཡོད་ལ་མེ་ཏོག་དེ་ཞེན་ཆགས་མེད་པ། འོ་དེ་རྡོག་པ་རྒྱབ་ཁོ་རྒྱ་ཁྱོད་མ་ཁོ་མི་རྟག་པ་རེད། འདི་འདྲ་ཅིག་འདྲ་བོ་ཁོ་བསྡད་ཡོད་མ་རེད། མི་རྟག་པ་རེད། སེམས་ཡོད་ཀྱི་ཡོད་པ་ཐམས་ཅད་ནང་སེམས་ཀྱི་ན་དཔེར་ན་ད་ལྟ་བསམ་པ་དང་སྙིང་རྗེ་ལ་སོགས་པ་གྲོགས་ག་རེ་ཡིན་རེད་དེ་ཆགས་པའི་ཡུལ་ཐམས་ཅད་རེད། དེ་བདེ་བ་ཡང་མི་རྟག་པ་རེད། སྡུག་བསྔལ་ཡང་མི་རྟག་པ་རེད། དཔེར་ན་སེམས་དེ་བདེ་བ་དང་སྡུག་བསྔལ་ཐམས་ཅད་རྣམ་པར་སྤྲིན་པ་འདྲ་བོ་རེད། འདས་པའི་རྒྱུ་རྐྱེན་ལ་དེ་རེད། མ་འོངས་པ་ལ་དེ་ལྟ་བུ་རེད། མ་འོངས་པ་འཛམ་བུ་གླིང་གི་བསམ་བློ་བཏང་ན་བདེ་བ་ཡང་མི་རྟག་པ་རེད། སྡུག་བསྔལ་ཡང་མི་རྟག་པ་རེད་བསམ་ན། དེ་རིང་དུས་གཅིག་ལ་མི་རྟག་པ་རེད་བསམ་དུས་དེའི་སྐོར་བསམ་བློ་མང་པོ་བཏང་དགོས་མ་རེད། ཚོར་བ་སྐྱེས་མ་ཐག་ཏུ་དེ་མི་རྟག་པ་རེད། མི་རྟག་པ་ལམ་སུ་དྲན་ན། དེ་དེའི་ཤུགས་ཆེན་པོ་དེ་དཔེར་ན་ཆུ་ཚ་བོ་བཏུང་ན་གྲང་མོ་དེ་ཚ་བརྒྱབ་ན་ཡང་མགྱོགས་པོ་ཆགས་འགྲོ། ཧ་ཅང་གྲང་མོ་ཆགས་ལ་ཟིན་ན་ཚ་བོ་དེ་ཚ་བརྒྱབ་ན་ཡང་འཁྱག་རོམ་ཆགས་ཆགས་པོ་རེད། དེ་ལྟ་བུའི་སེམས་དེ་བཏང་སྙོམས་ལ་བསྡད་ཡོད་རེད། དཔེར་ན་ཁང་པ་ནང་ན་གྲང་མོ་ཡིན་པ་ཁར་ཚ་ལོག་གཏོང་དགོས་རེད། ཚ་བོ་ཁར་གྲང་ལོག་གཏོང་དགོས་པས་དེ་ནང་བཞིན་སེམས་དེ་བཏང་སྙོམས་ལ་བསྡད་ལས་དང་པོ་སེམས་བསྡད་དགོས་རེད། དེ་ནི་དེ་བས་ན་ཆགས་པ་དེ་ལ་ལམ་ཁྱེར་དགོས་རེད། ཆགས་པ་ཁར་མི་རྟག་པ་དྲན་དགོས་རེད་གསུངས། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤ་ལྟར། ད་ཡང་སྡུག་བསྔལ་དུ་དྲག་པ་ཡོང་བ་ག་ནི། སྤྱིར་བཏང་འདི་ལ་རང་གཅིག་པུ་བསམ་དེར་དེར་སྡུག་བསྔལ་ཆུང་ཆུང་ལ་ཧ་ཅང་ལྗིད་ཁོག་ཆེན་པོ་ཡོད་རེད། བདག་འཛིན་ཇི་ཙམ་ཆེ་ན་སྡུག་བསྔལ་དེ་ཙམ་ཆེ། སྡུག་བསྔལ་ཚོར་བ་གཟུགས་པོར་ན་ཚ་ཅུང་ཟད་རུ་དེ་ཆེ་པོ་མཐོང་གི་ཡོད་རེད། དཔེར་ན་དེར་བཞིན་སྡུག་བསྔལ་དེ་ཡོང་བ་ག་ནི་སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤ་འདྲ། ཉིན་དཀར་གྱི་སྡུག་བསྔལ་དང་མཚན་གྱི་རྨི་ལམ་གྱི་སྐབས་སུ་སྡུག་བསྔལ་དེ་ཡུལ་ནས་མཚུངས་པ་དང་གཅིག་པ་རེད། སེམས་ཀྱི་ཐོག་ནས་སྡུག་བསྔལ་དེ་འཛིན་བྱས་ན་སྐབས་དེ་ལ་དེ་ནི་ད་དེ་ཚོར་བ་དེ་མྱོང་དགོས་རེད། ཡང་དང་ཡང་དུ་སྡུག་བསྔལ་དེ་སེམས་ཀྱིས་འཛིན་ཏེ་ མ་བྱིན་བཞག་ཀྱང་ན་སྡུག་བསྔལ་དེ་རྣམ་རྟོག་རེད། སྡུག་བསྔལ་རེད། ཡིན་ནའང་ཁོ་དེར་བལྟས་ན་རབ་ལ་སྡུག་བསྔལ་ངེས་འབྱུང་གི་རྒྱུར་འདུག་པས་གང་རེད། ལས་ཀྱི་སྐོར་བསམ་བློ་བཏང་ན་དེ་ཉོན་མོངས་པ་རང་གིས་བཟོས་པ་རེད་དེ། ཡིན་ནའང་དེ་གང་མ་བསམ། ཐག་བཅད། ད་ལྟ་ལྟ་བ་དང་ཐག་བཅད་པ་ན་བདེ་བ་དང་སྡུག་བསྔལ་གཉིས་ཀ་ལྟ་བ་རང་ངང་ལ་ཚུར་བསྡད་ཐབས་ཕར་བཞག་བཞག་ན་དེ་ཆོས་དང་བསླབ་བྱ་ནི་མེད་འགྲོ་གི་རེད། དེ་གསང་སྔགས་ཀྱི་ཐབས་དེ་རེད། ཉོན་མོངས་ཡེ་ཤེས་ལ་བསྒྱུར་ཏེ། བདེ་བ་དང་སྡུག་བསྔལ་ཐམས་ཅད་རྣམ་རྟོག་རེད། དེ་མི་ལ་རས་པས་གསུངས་པ་རེད། འཁོར་བའི་མཚན་ཉིད་ཇི་ལྟར་བྲལ་ཏེ། འཁོར་བ་དེ་འདི་རེད་དེ་རེད་ཟེར་ནས་ངོས་འཛིན་ཡོང་རྒྱུ་ཡོད་མ་རེད། ཇི་ལྟར་དགོས་ན་རྣམ་རྟོག་རེད། རྣམ་རྟོག་གིས་བཟོས་ཡོད་རེད། རྣམ་རྟོག་ལ་རྣམ་རྟོག་ལ་འཛིན་ན་ཡང་དང་ཡང་དུ་སྡུག་བསྔལ་བཟོ་གི་ཡོད་རེད། དེར་གང་ཡང་མ་འཛིན། ཤར་བ་དེ་ཕར་གཡོ་ཁོ་དེ་ཕར་བཞག་ཀྱང་ན་དེ་ནི་ཆོས་དང་བསླབ་བྱ་མེད་ཐུབ་པ་དེ་རེད། རྨི་ལམ་དཔེ་ཆ་ལྟར། འཛམ་བུ་གླིང་གི་སྡུག་བསྔལ་དེ་ལྟ་བུ་ཡོད་རེད། ང་ཚོ་ག་རེ་བྱེད་དགོས་རེད། དཔེ་དེ་ལྟ་བུ་བསམ་བློ་ག་ཚོད་བཏང་། ཀུན་རྫོབ་བསམ་བློ་བཏང་ན་དེ་ལྟ་བུ་སོང་། འཛམ་བུ་གླིང་སྡུག་བསྔལ་བྱས་ན་དེ་ཡང་ང་སྡུག་བསྔལ་ཆུང་དུ་འགྲོ་གི་ཡོད་རེད། གོ་དགོས་དེ་འབྲེལ་བ་ཆེན་པོ་ཡོད་རེད། ད་ལྟ་འཁྲུལ་པར་ལྟ་བ་རྒྱལ་སྲས་ལ་འཁྲུལ་བྱེད་པ་དེ་གོང་ནས་བདེ་བ་ལ་ཞེན་པ་ཇི་ཙམ་ཆེ་ན་ཡང་དེ་ནི་སྡུག་བསྔལ་ཚོར་བ་དེ་ལས་ཆེ་བ་འབྱུང་བ་རེད། དེ་མི་ཡིན་ཏེ། དེ་བས་སྔོན་ལ་དེ་ནི་བདེ་བ་ཚོར་བ་དེ་ལ་ཞེན་པ་མ་བྱས་ཏེ་རང་གི་ཤེས་རབ་ཀྱིས་རྩིས་ཟིན་སོང་ན་དེ་ནི་སྡུག་བསྔལ་ཚོར་བ་དེ་གཅིག་པ་གཅིག་ཀྱང་མི་ཐུབ་པས་སེམས་ཀྱི་ཐོག་ནས་བདེ་སྡུག་གཅིག་པ་གཅིག་ལྟར་མེད། གཉིས་ཀ་དེ་དེ་ནི་མཉམ་པ་ཡིན་ཐོག་ལ་དེ་སྐྱིད་སྡུག་གཉིས་ཀ་ཁྱད་མེད་ལ་གདམས་ངག་ལམ་དུ་གྱུར་པ་ཡིན་ཏེ། ལྟ་བ་རང་ངོས་ནས་དེ་ནི་བདེ་བ་གི་ཕན་མི་ཐོགས་སྡུག་བསྔལ་གྱི་གནོད་མི་བྱེད་པས་དེ་ལྟ་བུ་ལྟ་བ་རང་ངོས་ནས་རང་གི་གྲོལ་སོང་ན་དེ་ནི་ཁྱད་པར་ཡོད་མ་རེད། དང་གྲོལ་སླ་བོ་སྡུག་བསྔལ་དེ་གྲོལ་སླ་བོ་རེད། སྡུག་བསྔལ་ཕན་བཏགས་ཀྱི་ཡོད་རེད། བདེ་བ་དེ་ལ་ཞེན་ཡོང་གི་རེད། བདེ་བ་གི་གནོད་ཀྱི་རེད། སྡུག་བསྔལ་གྱི་གྲོལ་སླ་བོ་ཡོད་རེད། སེམས་གསལ་བོ་ཆགས་བསྡད་ཡོད་རེད་གསུངས། འཁྲུལ་ཞེས་པ་དེ་དོན་ཆེན་པོ་རེད། འཁྲུལ་ཞེས་པ་སྤྱི་ཁྱབ་ཀྱི་མིང་རེད། སེམས་དེ་ཤེས་པ་གསལ་བོ་དེ་ལ་ཚོར་བ་ཆུང་ཆུང་དེ་སྐྱེ། དེའི་རྗེས་སུ་འབྲང་དེར་འཁྲུལ་པ་བྱེད་དགོས་རེད། གང་གི་རྗེས་སུ་འབྲང་ན་རེད། དེ་ཤེས་པ་གསལ་བོ་དེ་ངང་ལ་བསྡད་ཐུབ་ན་ཚོར་བ་མ་སྐྱེ། ལམ་སང་དེ་རྣམ་རྟོག་ཤར་ཤར་ངོ་ཤེས། ཕར་དག་སོང་ཚེ་ན་དེ་ནི་མ་འཁྲུལ་མ་འཁྲུལ་ཏེ་དེ་ལ་འཛིན་པ་ཞུགས་ནས་དེ་ལ་འཛིན་ཞེན་གྱི་དེ་ནི་དེ་སེམས་ཚོར་བ་ཤུགས་ཆེར་འགྲོ་ཡོད། དེ་ལ་འཁྲུལ་ཏེ། དེ་བས་ན་དེ་ནི་འཁྲུལ་ཏེ་བ་དེ་ག་རེ་རྣམ་རྟོག་ཚོར་བ་དེ་དེ་ནི་དང་པོ་སྐྱེ་བ་དང་ངོ་ཤེས་དགོས་ཡོད་རེད། དེ་ངོ་ཤེས་ན་དེ་ནི་འཁྲུལ་པ་དེ་དེ་ལ་འཛིན་པ། འཛིན་པ་དེ་མེད་པར་འགྲོ་གི་ཡོད་རེད། དཔེར་ན་ནམ་མཁར་སྤྲིན་པ་གཅིག་ཀྱང་མེད་པར་བྱ་བ་ནི་དེ་ནི་མ་འཁྲུལ་དེ་ནི་ཉོན་མོངས་པ་ཕུང་པོ་84000་དེ་འཁྲུལ་བ་གཅིག་རེད། འཛིན་པ་བྱུང་བ་རེད། འཛིན་པ་སོང་ལྟ་བ་མིན་སོང་། སེམས་གསལ་བོ་བརྗོད་དུ་དགོས་ཡག་དེ་དེ་རེད། འཁྲུལ་པ་རྗེས་སུ་འབྲང་འགྲོ་རེད། ཚོར་བ་གི་རྗེས་སུ་འབྲང་། འཁྲུལ་པ་རྗེས་སུ་འབྲང་། དཔེར་ན་ད་ལྟ་བདག་འཛིན་དང་སེར་སྣ་ང་ཚོ་རང་བཞིན་ཐམས་ཅད་ལ་ཡོད་རེད། ད་དེ་དེ་ཙམ་ཚོར་བ་སྐྱེ་གི་མ་རེད། དེ་སྐྱོན་དེ་ཤེས་གི་མ་རེད། དེ་ལ་སངས་རྒྱས་ཀྱི་བློ་ལྡོག་རྣམ་བཞི་ནི་རྣམ་སྨིན་འབྲས་བུ་རེད། ཡི་དྭགས་རེད། ཡི་དྭགས་ག་རེ་ལྟོ་བ་ཡུར་འཇོམས་ཙམ་གཉིད་པ་ལྟར་སྣང་ཙམ་གསུངས་པ་རེད། ད་དེ་ཡིད་ཀྱི་གཟུགས་ཅན་རེད། དེ་འདྲ་བོ་ལབ་གི་མ་རེད། ས་ཆ་དྲོ་སར་སྲོག་ཆགས་ཀྱི་འདུག་ཁྲོ་བོ་འདིར་ཕྲ་བ་རེད། ཆུང་ཆུང་མ་ཤིང་གི་ངོ་རང་འདུག་ཕར་འགྲོ་ན་གཟུགས་པོར་ཐོག་ཚུར་འདིར་ཚུར་ཏིག་ཏོག་ཁ་སྐབས་གཉིས་ཀ་གི་དེ་རིང་ཐོག་ཚུར་དེ་ཁོ་ལྟོགས་ཐུབ་མི་འདུག་སྟེ། དེ་དེ་ལ་འདི་ཁོ་ཁྲག་ཁ་རྒྱག་ཚུར་ཁོ་རྡོག་རྡོག་དེ་ག་ལ་ཆག་འགྲོ་རེད། དེ་རིང་ཁོ་རང་བཞིན་གྱི་ཕར་ལྷུང་འགྲོ་རེད། ཕར་འགྲོ་ཁོ་དེ་རིང་ཁོ་འགྲོ་རུ་འགྲོ་ཐུབ་ཁོ་གྲོགས་ཁ་བྲལ་ཐུབ་མི་འདུག་དེ་ལ་འཇིག་རྟེན་གསུམ་པོ་རྒྱུ་འབྲས་སྐད་ཅིག་བསམ་པ་རང་བཟོ་ཡིན། ཧ་ལས་ཡིན་ཡ་ཡིན་ཟེར། དེ་ལྟ་བུ་ས་སྐྱའི་གསུང་ལ་ཡིད་ཆེས་ཡོད་ན་མིག་གིས་མཐོང་དངོས་སུ་དེ་ནི་ཚོར་བ་དེ་ཚ་གྱི་ཀ་ཟེར་ཏག་ཏག་དེ་ནི་སེམས་ལ་ཚོར་བ་ཁ་ཁ་དེ་སླེབས་ཡ་ཡོད་རེད། དེ་ལྟ་བུ་དཔེར་ན་ཞེ་སྡང་གི་རང་གཟུགས་སྡིག་པ་ར་ད་དུག་སྦྲུལ་འདི་ཕྲག་དོག་གི་རང་གཟུགས། ཐམས་ཅད་ཁུར་ཚུར་འཇིགས་སྣང་གིས་ཕར་འདུག་པ་དང་དེ་ལྟ་བུ། སྲོག་ཆགས་ལ་ཉོན་མོངས་པ་སོ་སོ་གི་རང་གཟུགས་དེ་དེ་རེད། དེ་ལ་ཉོན་མོངས་པ་དྲུག་དེ་རེ་གཉིས་པོ་ལ་དེ་ནི་ད་སེར་སྣ་གཉིས་པོ་ལ་སྦྱིན་པ་ཞེ་སྡང་གཉིས་པོ་ལ་སོགས་པ་རེ་རེ་སོང་ན། སྐྱོན་དེ་ངེས་པར་མཐོང་ལ་དེ་ནི་དེ་ནི་འཇིགས་སྣང་སྐྱེ་རེད། དེ་སོ་སོ་སྤང་དུས་བློ་ཡོད་རེད། དེ་རེ་བ་དངོས་སུ་མཐོང་ཡག་ཡོད་རེད། ཚུལ་ཁྲིམས་མེད་ན་རང་དོན་མི་འགྲུབ། གཞན་དོན་སྒྲུབ་པར་འདོད་པ་གིས། དེ་ལས་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས་ལ་ཡང་། སྦྱིན་པ་བཏང་ན་ལས་དང་རྣམ་སྨིན་དེ་ག་ག་རེ་ནུས་པ་ཡོད་རེད། ལས་དང་རྣམ་སྨིན་ད་བདག་རེད། མང་པོར་ཐོབ་ཚར་ཟེར་བསམ་ནས་དེ་ནས་དེ་ལ་ལན་ཐོབ་ན་དེ་དང་མ་ཐོབ་ན་དེ་ནས་སྦྱིན་པ་དེ་བསོད་ནམས་འབྱུང་བ་དེ་ཡང་བདག་ཚེ་སླེབས་ཀྱི་ཡོད་རེད། མ་རེད་དེ་ཁྱོད་སྦྱིན་པ་བཏང་ཚར་དུས་ལན་དང་རྣམ་སྨིན་སླེབས་ཚར་བ་རེད། ཁྱོད་བདག་འཛིན་ཟད་སོང་ན་ཉོན་མོངས་པ་84000་རྩ་བ་བདག་འཛིན་ཕར་ཟད་སོང་ན་ཁེ་བཟང་དེ་རིང་ཐོབ་ཚར་རེད། ད་ངས་སྦྱིན་པ་གཏོང་ཐུབ་སོང་ན་འགྲིག་ཚེ། ཨོ་དེ་སྐྱེ་བ་སྦྱིན་ཐུབ་སོང་ན་འགྲིག་ཚར་དེ་ལོག་དེ་སྦྱིན་པ་ཡོངས་འཛིན་ཅིག་ཡིན་དགོས་རེད། ཚུལ་ཁྲིམས་ཡིན་ན་རང་དོན་མི་འགྲུབ་པས་གཞན་དོན་སྒྲུབ་པར་འདོད་པ་གལ་མི་གནས་སོ། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། ད་ཚུལ་ཁྲིམས་མང་བ་རེད། སོ་ཐར་སྔགས་གསུམ་སྒོ་ནས་ཚུལ་ཁྲིམས་མང་པོ་ཡོད་རེད། ཡིན་ནའང་ཚུལ་ཁྲིམས་ཀྱི་མཐར་ཐུག་པ་ག་རེ་རེད། ཨ་མི་ལ་རས་པས་གསུངས་འདུག་སྟེ། གཡོ་སྒྱུ་སྤངས་པའི་ཕ་རོལ་ན་ཚུལ་ཁྲིམས་རྩ་བ་ལོག་ལ་མེད་གསུངས་པ་རེད། གཡོ་སྒྱུ་མེད་པ་དེ་གཡོ་སྒྱུ་མེད་པ་དེ་མ་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་གཡོ་སྒྱུ་མེད་པ་ཕན་སེམས་ལྷད་མེད་པ། དེ་ཡི་འོག་ཐམས་ལ་ལུས་ངག་ཡིད་གསུམ་བྱ་བ་རང་བཞིན་གྱིས་ཕན་པ་ཆགས་འགྲོ་གི་རེད། འོ། མི་ཞིག་ལ་དེ་མ་ཡིན་པའི་བདག་འཛིན་དང་ང་རྒྱལ་ཁེངས་དྲེགས་གཙོ་བོ་ཅིག་བྱས་ནས་ད་ཆོས་དེ་བཤད་ན་སློབ་མ་དེའི་རྒྱུད་ལ་བྱམས་བརྩེ་གི་འབྲེལ་བ་མེད་ནས་ང་གཙོ་བོ་བྱས་ན། ཆགས་སྒོམ་གྱི་ཆགས་སྒོམ་གྱི་ཐོབ་པ་ནང་གི་ཕན་ཐོགས་ཡོད་མ་རེད། མདོར་ན་གཡོ་སྒྱུ་མེད་པ་གཡོ་སྒྱུ་ག་ཡོང་བྱམས་བརྩེ་ལྷད་མེད་པ་ཟེར་དགོས་རེད། དེར་བརྟེན་ཚུལ་ཁྲིམས་ཐམས་ཅད་རང་བཞིན་གྱིས་འབྱུང་གི་ཡོད་རེད། འོ། དེ་ལ་རང་དོན་མི་འགྲུབ་སྟེ་རང་དོན་བདག་འཛིན་དང་ང་རྒྱལ་ཁེངས་དྲེགས་དེ་ཁོ་ན་འགྲོ་ན་སོ་སོ་ཁོ་རྡོ་ལ་རི་སྒྲོག་དང་དེ་ལ་སོགས་པ་དང་འཁོར་བ་ལས་ཐར་གི་ཡོད་མ་འཁོར་བ་ལས་མ་ཐར་ན་དེ་ལས་གཞན་ཕན་བཏགས་དུ་ཡོད་དེ་ད། ལྐུགས་པ་འདྲ་བོ་རེད། ཕན་ཆེན་པོ་ཐོགས་ཀྱི་མ་རེད་གསུངས། རང་དོན་མི་འགྲུབ་པས་གསུངས། མདོར་ན་ལྷད་མེད་པའི་བྱམས་པ་དང་སྙིང་རྗེ་ཟིག་མ་སྐྱེས་ན་དེར་ཚུལ་ཁྲིམས་ཡང་དག་པ་ཡོང་གི་མ་རེད་གསུངས། ད་བཟོད་པ་རེད། 27་པ། དགེ་བའི་ལོངས་སྤྱོད་འདུག་པའི་རྒྱལ་སྲས་ལ་གསུངས། ནོར་རྫས་ཐམས་ཅད་རིན་ཆེན་གཏེར་དང་མཚུངས་གསུངས། དགེ་བའི་ལོངས་སྤྱོད་ལ་གང་ནས་ད་བསམ་ཚད་རེད། བསམ་ཚད་ལྷག་པ་གཞན་ཡོད་མ་རེད། འོ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ནོར་བུ་དེ་ད་བསམ་ཚད་རེད། བྱང་ཆུབ་སེམས་རེད། བསམ་ཚད་དགོས་པའི་མི་དེ་ལ་སུ་གིས་གནོད་པ་བཏང་ན་དེ་ལ་བཟོད་པ་སྒོམ་སོང་ན་བཟོད་པ་འཕེལ་ན་དེ་བསམ་ཚད་དེ་བདག་པོ་རྒྱག་ཐུབ་ཀྱི་ཡོད་རེད། བཟོད་པ་སྒོམ་མི་ཐུབ་ན་བསམ་ཚད་ཅིག་ཡོད་དེ་ཞེ་སྡང་གི་འཕྲོ་བརླག་འགྲོ་གི་ཡོད་རེད། འོ་ཧ་ཅང་བརྩེ་བ་ཆེན་པོ་ནི་ཚུར་ཁོང་ཁྲོ་ལངས་དེ་ཡིན་ན་ཕར་ཁོང་ཁྲོ་ལངས་ད་ལག་ཚར་རེད། དེ་མ་རེད། འོ་ད་ཚུར་གནོད་པ་ཇི་ཙམ་བཏང་དགོས་ན་དེར་བཟོད་པ་སྒོམ་ཐུབ་ན་དེ་རང་བཞིན་ནོར་རྫས་ཐམས་ཅད་རིན་ཆེན་གཏེར་དང་མཚུངས། གནོད་པ་རེ་རེ་བཏང་དེ་ལ་བཟོད་པ་རེ་རེ་སྒོམ་ཐུབ་ན་དེ་ནི་དཔེ་སོག་པོ་ཆགས་འགྲོ་གི་ཡོད་རེད། རིན་ཆེན་གཏེར་དང་མཚུངས་གསུངས། ད་ལྟ་བཟོད་པ་དེ་རང་གི་མཉམ་དུ་ཡོད་པའི་ཁྲིམས་གཅིག་ལ་ཡོད་པ་དེ་རྒྱུན་དུ་འགྲོགས་ཡོད་པ། དེར་བཟོད་པ་སྒོམ་དགོས་རེད། དེར་བཟོད་པ་སྒོམ་ན་དེ་ནི་དངོས་སུ་དེ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པ་དེ་དེ་འདྲ་མང་པོ་ཡོད་རེད། བཟོད་པ་མེད་ན་བྱམས་སྙིང་རྗེ་ག་རེ་ཡོང་ན་ཡང་དེ་ག་རེ་ཡིན་ན་གཅིག་པུ་མ་རེད། ག་རེ་ཡིན་ན་བརླག་འགྲོ་གི་ཡོད་རེད། དཔེར་ན་བཟོད་པ་མེད་ན་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ག་རེ་ལོངས་སྤྱད་ན་ཡང་དེ་རྐྱེན་དང་འཕྲད་རེད། དེ་བརླག་འགྲོ་བར་དཔེར་ན་སྦྱིན་པ་བཏང་ན་ཕར་སྦྱིན་པ་བཏང་ན་འོ་ཚུར་ཁོང་ཁྲོ་ལངས་ན་ད་དེ་ལ་ཁོང་ཁྲོ་ལངས་དེ་ལ་སྦྱིན་པ་འཕྲོ་བརླག་འགྲོ་གི་རེད། ཡ་བྱམས་སྙིང་རྗེ་སྒོམ་ན་ཚུར་སྙིང་རྗེ་མེད་ན་ཡང་དེ་རེད། ཐ་མལ་པ་ཐམས་ཅད་ཀྱིས་དེ་ལྟ་བུ་དགེ་བའི་བྱ་བ་ག་རེ་བྱས་ན་ཡང་དེ་བཟོད་པ་མེད་རེད། དེ་བདག་པོ་རྒྱག་མ་ཐུབ་ན་དེ་ནི་སྣོད་བཅུད་བཟང་པོ་ཟིག་ཡིན་ན་དེ་སྣོད་ཡག་པོ་ཟིག་མེད་ན་དེ་ནི་དེ་འཕྲོ་བརླག་འགྲོ་གི་རེད། དེ་ནི་བྱང་ཆུབ་སེམས་དེ། དེ་ནི་འོ་མ་ལྟ་བུ་རེད། སྣོད་དེ་བླུགས་ས་གསེར་གྱི་བུམ་པ་ནང་དགོས་རེད། གསེར་ཆག་ཡག་ཡོད་མེད་འགྲོ་ཡག་ཁོང་སྙིང་པོ་བཟོད་པ། རིན་པོ་ཆེ་ཐམས་ཅད་ནི་བཟོད་པ་ཕ་རོལ་ཏུ་གསེར་རེད། ས་གསེར། དཔེ་དེ་བཞག་རེད། བྱང་ཆུབ་སེམས་དཔའ་སྟེགས་བུ་ལ་ས། ས་ལ་ག་རེ་སྐྱེས་ན་ས་གིས་མི་ཆགས་ལབ་གི་མ་རེད། གསེར་ལ་ག་རེ་སྐྱེས་ན་འགྱུར་བ་ཡོད་མ་མེད་ལ་ས་ལ་ཁྱེར་དགོས་ན་དཔེ་དེ་ལ་ས་དང་གསེར་ལྟ་བུ་རེད། བྱང་ཆུབ་སེམས་དཔའི་དཔེ་རེད། དེ་འདྲ་བོ་བཟོད་པ་སྒོམ་དགོས་བསམ།